ཁྱེད་སྒོམ་སྐྱོན་གྱི་ཡོད། རྫུན་མ་རེད། དེ་ག་འདྲ་ཟེར་བར། རྒྱང་ཤེལ་ཟེར་ཞིག་གིན། བསད་མཁན་འདྲ་བོ་དང་ཁོ་ལ་གནོད་སྐྱེལ་མཁན་འདྲ་བོ་ཅིག་སླེབས་ཡོད་པ་དེ་ཁོ་གི་ལས་ཀ། ཚང་མ་ལ་ཞོགས་པ་བདེ་ལེགས། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་དབྱར་དུས་སྒོམ་སྒྲུབ་ཐེངས་དང་པོའི་ཉིན་མོ་གསུམ་པ་དེ་ཆགས་བསྡད་ཤག་ཨ་ནི་ད་ལྟ་ཇ་ཕར་ཕྱིན་རེད་ཤག་ཚིག་ཇ་ཞིག་འཁྱེར་སླེབས་འདུག་ཟེར། ཞོགས་ཀས་ང་ཚོ་ཆུ་ཚོད་6་ཕྱེད་ཀ་ནས་7་པ་བར་དུ་སྒོམ་བརྒྱབ། དེ་ནས་ཞལ་ལག་མཆོད། ཞོགས་ཀས་ཞལ་ལག་ཨ་ནི་ཞལ་ལག་ཡག་པོ་ཞེ་པོ་ཅིག་བཟོས་གནང་ཤག་ཞིམ་པོ་ཞིག་འདུག་དེ་ནས་སློབ་ཚན་ཚོགས་གནང་། ད་ད་ལྟ་ཇ་ཕར་ཕྱིན་བྱས། ཇ་ཕར་ཕྱིན་ཚར་ནས་མུ་མཐུད་བྱས་སློབ་ཚན་ཚོགས་གནང་ཤག་སློབ་ཚན་ཚོགས་གནང་ནས་དྲི་བ་དྲིས་ལན་དྲིས་གནང་ཡོད་འདུག་ག་སློབ་ཚན་དགེ་བཤེས་ལགས་རྣམ་པ་ཚོས་འགྲེལ་བཤད་སྐྱོན་ཚར་སོང་ནས། དེ་རིང་སྤྱོད་འཇུག་གི་བཟོད་པའི་ལེའུ་ཡོད་པ། འོ་འདི་སྐོར་གསུངས་སོང་། ཨ་ནི་ཁོང་ཁྲོ་ཟ་དུས་བཟོད་པ་ག་འདྲ་སྒོམ་དགོས་མེད་པ། འོ་འདི་གསུངས་ཤག་ཨ་ནི་གསུངས་སོང་། ཨ་ནི་དེ་དཔེ་སྐུ་སྙིང་རྗེ་མོ་ཞིག་གནང་སོང་། ཉི་མ་དང་པོ་དེ། མཚོན་ཆ་སྙིང་རྗེ་མོ་ཟིང་རྒྱ་ཆེ། མཚོན་ཆ་ཟིང་རྒྱའི་ནང་ལོགས་ཁར་ཏོ་ལ་ཡིན་ན། དེ་ཟིན་བྲིས་རྒྱབ་ས་ནོཊ་བུག་ཟེར་བ་དེ་འདྲ་ཞིག་འདུག་དེ་ནས་སྤྱོད་འཇུག་གི་ཕྱག་དེབ་ཞིག་འདུག་རྒྱལ་སྲས་ཞི་བ་ལྷ་གིས་བརྩམས་གནང་རྒྱུ། ཕྱག་དེབ་ནང་ལོགས་ལ་དེ་འདྲ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞི་སྐོར། དེ་ནས་སྨྱུ་གུ་ཞིག་འདུག་དེ་ནས་དེ་སྐེ་ལ་བཏགས། མུ་མཐུད་བྱས་འཛིན་གྲྭ་ཚོགས་ཡ་རེད་ཤག་ཁྱེད་རང་ཚོ་བརྙན་ཐུང་གཟིགས་རོགས་གནང་། ཐུགས་རྗེ་ཆེ། འདི་ཇ་ཕར་ཕྱིན་རེད་འདུག་ཡོ། ད་ང་ཚོ་འགོ་ཚུགས་བྱེད་དགོས་ར། ག་ལེ་ག་ལེ་རེད་ཀྱང་། དེ་ང་ལོ་ལོ་ནོ་ཅི་ད་ང་ཅི་ད། ཁ་ཚང་ལ་ཚ་ཚིག་ཆགས་འདུག་ལབ་ར་ཡ། ཁོ་ཚོ་ད་ཁྱོད་སྦྱོང་བརྡར་མང་ཟིག་དགོས་འདུག་ས་ད། ད་དེ་སི་ཡང་འགྲོ་ས་ད་ཡང་ཡོང་དགོས་ཁེ་བཟང་རེད་ཀྱང་། ཨ་ནི་དེ་རིང་ང་ཚོ་གི་ད་ནི་བརྗོད་གཞི་དེ་འདི་ཡིན་པ། ད་ལྟ་self compassion, self awareness ལབ་ཀྱི་འདུག་ད་ནི་རང་ངོ་རང་ཤེས་དང་རང་ལ་དམིགས་པའི་སྙིང་རྗེ་ཟེར་དེའི་སྐོར་ལ་ད་ང་ཚོ་གི་བརྗོད་གཞི་དེ་ཆགས་བསྡད་ཡོད། ད་ནི་ད་བརྗོད་གཞི་དེ་དང་འབྲེལ་བའི་ང་ཚོ་གི་ད་གསུང་བཤད་གནང་མཁན་གཉིས་ཡོད་རེད། དང་པོ་དེ་ལ་ང་ཚོའི་ཨ་ནེ་པ་སངས་ལགས། རྣམ་རྒྱལ་ཨ་ནེ་པ་སངས་བུ་ཁྲིད་ཟེར་གྱི་འདུག་མོ་རང་ཨ་ནེ་གི་མིང་ངོ་ནི་དེ་ལ་ད་ནི་བསྟན་འཛིན་ལྷ་སྐྱིད་ཟེར། མོ་འདྲ་བས་ན་དང་པོ་བོད་ནས་སྐྱེས། ད་ནི་རྗེས་མ་རྒྱ་གར་ལ་ཕེབས། རྡ་རམ་ས་ལའི་ད་ནི་ང་ཚོ་དགའ་ལྡན་ཆོས་གླིང་། བཙུན་དགོན་དགའ་ལྡན་ཆོས་གླིང་ལ་སློབ་གཉེར་གནང་ནས་ད། རང་རྒྱུད་རང་ཤེས་ལབ་ཡ་དེ་ཆགས་བསྡད་རེད། ད་ཨ་ལེ་དང་པོ་དེ་བརྗོད་གཞི་དེ་མ་བཤད་གོང་ལ་ཡང་ང་རང་ང་རང་ངོ་ཤེས་ཀྱི་ཡོད་མེད་ཧ་གོ་མི་འདུག་ཟེར། ད་འདི་འདི་གསུམ་པ་དང་པོ་ང་གཉིས་ཀྱི་བརྗོད་གཞི་དེ་འགོ་མ་ཚུགས་གོང་ལ་ཨ་ནི་ཨེག་ཊི་བི་ཊི་ལབ་པ་རེད། ད་བྱེད་སྒོ་ཆུང་ཆུང་ཅིག་ཡར་སྤེལ་ཡིན། ཨ་ནི་འདི་ག་འདྲ་ཆགས། བྱེད་སྒོ་ཆུང་ཆུང་དེ་ག་རེ་ཆགས་བསྡད་ཡོད་ལབ་ན། དང་པོ་དེ་ཨ་ནི་བརྗོད་གཞི་དེ་དང་ང་ཚོ་གི་རང་ལ་དམིགས་པའི་སྙིང་རྗེ་དང་ཨ་ནི་རང་རྒྱུད་རང་ཤེས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སེམས་ཀྱི་ས་བཀྲ་ལབ་ཡ་ཞིག་ར། མའིན་ཌི་མེབ་ལབ་ཡ་ཞིག་ཨ་ནི་གོ་སྒྲིག་ཞུས་ཡོད་ར། འདི་ཡིན་དུས་ཙམ་པ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་ཨ་ནི་སོ་སོ་གི་མེབ་དེ་མར་བྲིས། ཨ་ནི་དེ་འདྲ་སོ་སོ་གི་སེམས་ཀྱི་གནས་སྟངས་དེ་ག་པར་བསྡད་འདུག་ར། ཨ་ནི་སྐྱིད་པོ་སྒང་ལ་བསྡད་འདུག་ཡང་ན་ཨ་ནི་ད་སྡུག་པོ་སྒང་ལ་བསྡད་འདུག་ཡང་ན་ད་ག་ནང་བཞིན་གྱི་ཨ་ནི་དཔེ་བསམ་བློ་དྲན་རྒྱུ་དགོས་པོ། ཡང་ན་ད་ང་གཉིས་ཀྱིས་ག་རེ་བཤད་ཡོད་ན་བསམ་ཡ་ཡ་ར། ཡང་ན་ང་གཉིས་འགྲམ་ནས་ཡང་ཅིག་རག་ཡོད་ན་མེད་ན་བསམ་པའི་བསམ་བློ་ཞིག་ད་རག་ཡ་ད་གལ་ཡོད་མ་རེད་དེ་ར། ད་ང་རང་འགྲོ་སེམས་ད་སོ་སོ་གི་སེམས་ཀྱི་ར་ས་བཀྲ་འགྲོ་དེ་ཨ་ནི་དེ་ད་སེམས་ཀྱི་གནས་སྟངས་དེ་ར། འོ་འདི་ག་འདྲའི་སྒང་ལ་བསྡད་འདུག་ཨ་ནི་འདི་མར་ཕབ་རོགས་བྱེད་ཞུ་ཡ་ཡིན་ར། རེ་འགའ་ཉུང་བདེ་བའི་རྒྱུ་དེ་ག་རེ། དགེ་བ་བསགས་པ་ར། ད་ར་བདེ་བའི་སོ་དེ་བདེ་བ་ག་རེ་དགེ་བ་བསགས་ན་བདེ་བ་ཡོང་གི་ར། འདི་ཨ་ནི་དཔེ་ཉུང་ཉུང་རེད། ག་ཅི་ནི་ད་ག་ནང་བཞིན་གྱི་གཅིག་པ་ར། ང་ཚོ་གི་འཁོར་བ་ནང་ལོ་དེ་དུས་ཙམ་པ་ཉོན་མོངས་ཀྱི་གས་འགྲོ་གི་ར། ཉོན་མོངས་ཀྱི་གཞན་དབང་ཅན་ར། འདི་གི་སེམས་ཀྱི་སྟངས་འཛིན་མ་བྱས་ན་ཉོན་མོངས་ལ་འགྲོ་དུས་ཙམ་པ་སྡུག་བསྔལ་རང་བཞིན་ད་བདེ་བ་འདི་དགེ་བ་བསགས་ཡ་འདི་ཉུང་ཉུང་ཆགས་འགྲོ་ར། ཨ་ནི་བདེ་བས་སེམས་ནི་བརྟན་པར་གནོད་ལས་དེ་བསམ་བློ་ད་ག་ནང་བཞིན་གྱི་སོ་སོ་གི་དེ་འདྲས་ཅིག་བཏང་དགོས་རེད། ད་ཨ་ལས་ཅོ་ད་དེ་བསམ་བློ་དེ་འཁོར་ཐུབ་ན། རང་ལ་དམིགས་པའི་སྙིང་རྗེ་ལབ་ཡ་དེ་སྐྱེ་གི་རེད་ལ། ད་རང་ལ་དམིགས་པའི་སྙིང་རྗེ་ལབ་ན། རྡོག་རྡོག་ག་རེ་ལབ་ན་བསམ་བློ་ཆུང་ཆུང་དེ་ལྟ་ན་སོ་སོ་ལ་ག་རེ་ཡོད་པ་དེ་ངོས་ལེན་བྱེད་ཐུབ་པ་བྱེད། ར། རང་ཉིད་ལ་ཡག་པའི་ཆ་ཡོད་རེད། ཨ་ནི་གཞན་པའི་ཡ་ཆ་ཡོད་རེད་ད། དེ་ལྟ་ཡོད་པ་དེ་ཨ་ནི་ཡང་སེལ་ཐབས་མེད་པ་མ་རེད། སྡུག་བསྔལ་ག་རེ་གཞན་པའི་ཆ་ཅིག་ཡོད་ན་འདི་སེལ་ཡས་ཡོད་རེད་ད། ཡག་པའི་ཆ་ལ་འགྱུར་ཡས་ཡོད་རེད། ར། ཡིན་ན་ཡག་པའི་ཆ་ཅིག་ཡོད་སོང་ན་འདི་ངོ་ཤེས་པ་བྱེད་དགོས་རེད་ད། ལབ་ཀྱི་འོ་འདི་བསམ་བློ་བཏང་ན་འགྲིག་གི་འདུག་ཟེར་གྱི་འདུག་ར། ད་འདི་བྱས་ར། ད་ད་ག་ནང་བཞིན་གྱི་དེ་ཡང་ད་ང་ཚོ་དྲི་བ། Who am I ལབ་ད་ང་སུ་རེད་ལབ་དེ་དེ་དུས་སླེབས་ཀྱི་ཡོད་རེད། ད་རང་ལ་དམིགས་པའི་སྙིང་རྗེ་ཞན་པ་དེ་ཚོ་ལ་ཡང་ན་རང་ལ་དམིགས་པའི་སྙིང་རྗེ་དེ་བསམ་བློ་བཏང་དུས་ཙམ་པ་ག་འདྲས་བཏང་དགོས་རེད་ལབ་དུས་ཙམ་པ་ད་ང་སུ་རེད་ལབ་དེ་གི་དེ་སོ་སོ་ལ་མ་འདང་བའི་ཆ་མང་པོ་ཞིག་བཤད་ཙང་སོ་སོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡིས་གྲུབ་རྒྱུ་ཡིན་རྒྱུ་ར། ཅིག་ད། ག་རེ་མི་སྡུག་པའི་ཆ། མ་འདང་བའི་ཆ་མང་པོ་ཅིག་བཤད་ཡོད་དུས་ཙམ་པ་དེ་ལས་སྐྱོ་བས་དེ་བསམ་པ་ད་ཁྱེད་ལ་ད་ཐ་ཡ་ཡོད་རེད། ཡིན་ན་འདི་འདྲ་ཅིག་ཡོད་རེད་ད་ལབ་ནས་བཤད་ར། ད་ཁྱོད་རང་རང་ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུ་ལ་བརྟེན་པའི་གང་ཟག་ཅིག་ད་རེད། ཡིན་པ་ཡིན་ནའི་ལས་ག་རེ། ད་ག་ལ་རེད། ང་མི་ང་ནི་ལ་ས་ད་ང་སུ་རེད་ལབ་དུས་ཙམ་པ་ང་ནི་མི་ལུས་རིན་ཆེན་ཐོབ་པའི་གང་ཟག་ཞིག་ཡིན། ད་I am a person who has a precious human life. ད་ང་སེམས་ཤུགས་ཆག་དགོས་ཡ་མི་འདུག་ང་གཉའ་ཞུམ་དགོས་ཡ་མི་འདུག་ཡང་ན་ང་ལ་མ་འདང་བའི་ཆ་དེ་ང་མི་ཁོ་ལ་འདང་བའི་ཆ་དེ་ད་ང་ལ་གཅིག་པ་འདུག་ར། ཡིན་ནའི་ག་རེ་ན་ང་ག་རེ་བྱས་ནས་ང་ལ་ད་མི་ལུས་རིན་ཆེན་ཞིག་ཐོབ་འདུག་ཨ་ལ་ད་ར། ད་འདི་ད་ང་ལ་མི་ལུས་རིན་ཆེན་ཐོབ་པ་ད་ག་རང་ཉིད་ཀྱི་བསམ་བློ་འདི་ཁྱི་སོ་འདི་ཁྱི་ཡོད་པ་རང་ལ་འདི་སོ་སོ་གི་ལ་ཨ་ནི། ཁ་ལ་ད་སེམས་ཤུགས་ལབ་ན་རེད། རང་ལ་དམིགས་པའི་སྙིང་རྗེའི་བསམ་པ་དེ་འདི་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ར། ད་དེ་བསམ་པ་ད་མི་ལུས་རིན་ཆེན་ཐོབ་པ་ལ་དེ་བསམ་པ་ང་ཚོ་སྤྱིར་བཏང་མི་ལུས་རིན་ཆེན་ཐོབ་པ་ལ་དེ་བསམ་པ་དལ་འབྱོར་བརྒྱད་དང་ག་རེ་འབྱོར་བ་བཅུ་དང་ཨ་ནི་དལ་བ་བརྒྱད་ལ་ནི་ཞེ་པོ་བཤད་ཡོད་ར། ད་དེ་བཤད་མ་དགོས་པ་བྱས། ད་ང་ཚོའི་བསམ་པ་ད་གཅིག་ད་མི་ལུས་རིན་ཆེན་ཐོབ་ཡོད་རེད། ད་མི་ལུས་རིན་ཆེན་དེ་ཡག་པོ་ང་ཚོས་ཀྱི་བེད་སྤྱོད་བཏང་སོང་ན་ཨ་ནི་ང་ཚོའི་གི་སེམས་དང་ར་ད་གཟུགས་དེ་གཟུགས་ཕྱིའི་གཟུགས་ཀྱི་རྣམ་པ་དེ། ལ་མ་ཆགས་པའི་གི་བསམ་པ་ཅིག་ཡོད་ར། ད་བསམ་བློ་ཅིག་ང་ཚོ་ནང་སེམས་ཀྱི་བསམ་བློ་ཅིག་ཡོད་ར། སེམས་དེ་ག་རེ་རེད་ལབ་དུས་ཙམ་ན་མདོར་ན་ཨ་ནི་སེམས་ཅན་ཀུན་ལ་སངས་རྒྱས་ཀྱི་རིགས་ཡོད་རེད་ད་ལབ་ནས་སོ་སོ་གི་བསམ་བློ་ནང་ལོགས་ལ་ཡོད་ན། སེམས་ནང་ལོགས་ལ་ཡོད་ན་ངེད་ཀྱིས་དེ་འདྲ་ཤེས་ཀྱི་ཡོད་མ་རེད། ཁ་སང་ཤེས་ཡོད་མ་རེད། དེ་རིང་ཤེས་ཡོད་མ་རེད་ར། ཅིག་ད་སྦྱང་ཡ་ཅིག་རིགས་ཅིག་ཡིན་ན་ལ་ད། ཡིན་པ་ཡིན་ན་ང་སང་ཉིན་གནངས་ཉིན་ཤེས་ཡོད་ན་ངེད་ཀྱི་གི་སྒྲིབ་པ་དེ་ཚོ་ངེད་ཀྱི་ཉོན་མོངས་དེ་ཚོ་སེལ་བའི་གི་དུས་ཤིག་ད་ཡོད་རེད་ད། ག་ཞིག་ན་ང་ལ་འདི་ས་བོན་དེ་ཡོད་རེད་བ། ས་བོན་ནི་སེམས་ཀྱི་རང་བཞིན་གནས་རིགས་ལ་དེ་ད་ཟག་མེད་སེམས་ཀྱི་ས་བོན་ལ་ད་སངས་རྒྱས་ཀྱི་རིགས་ཐོབ་པའི་སངས་རྒྱས་ཀྱི་ག་རེ་ལ་ཧའོ་ད་ཐབས་སངས་རྒྱས་ཀྱི་ཐོབ་པའི་གི་ས་བོན་ལ་དེ་སོ་སོ་རྒྱུད་ལ་ཡོད་རེད་ད། ཡོད་པ་རེད། ད་འདིའི་རིན་ཐང་དེ་ངོ་ཤེས་འོ་རེད་ད། འདིའི་རིན་ཐང་དེ་ངོ་ཤེས་སོང་ན་ཨ་ནི་སོ་སོ་གི་ཨ་མ་བྱམས་པ་དང་བདེ་སྐྱིད་གང་ལ་མང་པོ་ཅིག་རེད། སོ་སོ་ལ་མི་དགའ་བ་ཆགས་ཡ་དང་སོ་སོ་ལ་མ་བཏང་བ་ཆགས་ལ་ཅིག་མང་པོ་ཅིག་འོ་དེ་ཚོ་ཚང་མ་ཨ་ནི། ལྡོག་འགྲོ་གི་རེད། ད་དེ་ཚོ་ཚང་མ་མེད་པ་ཆགས་འགྲོ་གི་རེད། དེ་བསམ་པ་ལ་ཨ་ནི་རང་ལ་དམིགས་པའི་སྙིང་རྗེའི་བསམ་བློ་བཏང་དུས་བསམ་པ་ཨ་ནི་འདི་ཡས་ཨ་ནི་ཏན་ཏན་བསམ་བློ་བཏང་ན་འགྲིག་གི་འདུག་བསམ་གི་འདུག་ར། ནང་ཆོས་ཀྱི་ཐོག་ནས་ར་ད། མི་ནང་ལ་ཡང་གཅིག་པ་གཅིག་རྐྱང་ཞིབ་འཇུག་མང་པོ་བྱས་བྱས་ནས་ཨ་ནི་མིའི་ནད་པ་ཅིག་གི་ཨ་ནི་བློ་སྟོབས་ཡང་ན་སྙིང་སྟོབས་དེ་ག་ཚོད་ཞིག་གལ་ཆེན་པོ་ཡིན་མིན། སྨན་གྱི་ག་ལབ་དགོས་རེད། དེ་ག་རེ་ཟེར་ནུས་པ་ཐོན་ཡ་ལ་ཨ་ནི་alter genes དེ་ག་ལ་ཁ་སང་ངས་ཐབས་ཀྱིས་ཨ་ནི་སོ་སོ་བློ་སྟོབས་རྒྱས་ལས་ལྷག་པ་ང་གཅིག་འགྲིག་མི་འདུག་ང་གཉིས་འགྲིག་མི་འདུག་བསམ་བསམ་མ་གཏོགས་ཅིག་གིས་ཨ་ནི་ག་ལབ་དགོས་རེད། ང་ལ་དཀའ་ངལ་འཕྲད་པ་དེ་ཚང་མས་ཅིག་འཕྲད་ཀྱི་ཡོད་པ་གཅིག་པ་རེད། ད་ཡིན་ན་ཡང་དཀའ་ངལ་དེ་ནས་གྲོལ་ཡ་གི་ཐབས་ཡོད། དྲི་བ་གཅིག་དེ་དྲི་བ་ག་རེ་ལབ་ན་ད་ལྟ་དེ་ང་ཚོ་self compassion ཡོད་ར། Example ཅིག་བཤད་ར། གལ་སྲིད་ང་ཀི་ལོ་105 120། དེ་རིང་གི་ཞལ་ལག་གཟབ་རྒྱས་འདུག་ཞལ་འབྲས་ཀྲིན་མོ་ནི་ད་ལི་ཞོག་ཁོག་སིབ་སི་ཞིམ་པོ་འདུག་དེ་ཤ་མོ་པད་ཚལ་ཤ་པད་ཚལ་དང་བ་དམ་མཉམ་དུ་ཡོད། ནི་གྲང་ཚལ། དེ་ཤིང་ཏོག་ཚོ་ཤ། དེ་ཞིམ་པོ་འདུག་སི་པན་དེ། དེ་ལེ་བིན་སི་པན་འཇོག་ཤི་འདུག་ད་ཞལ་ལག་མཆོད་ཚར་ད་སྟེ། རོགས་པ་མོ་ཅ་དེ། ནི་ཟབ་སྦྱོང་ཚོགས་ས། ཤར་རྩེ་མགྲོན་ཁང་རེད་ཤག་ཡག་པོ་འདུག་ཆེན་པོ་ཆེ། ནང་ལོགས་གཙང་མ་གཙང་མ། ཁོར་ཡུག་ཡག་རྨ་བྱ་འདུག་ཝང་ཝང་ལ་རྨ་བྱ་དང་། དེ་ནས་ཡར་འགྲོ་ན་གྲོང་སྡེ་གསུམ་པ། མར་འགྲོ་ན་དགའ་ལྡན། དགའ་ལྡན་བྱང་རྩེ་ཡིན། བཀྲ་ཤིས་བདེ་ལེགས། སྤྲེའུ་ལ་སྤྲེའུ་དེ། ཤོག་སྤྲེའུ། ཤིང་ཏོག་བཙོང་ས་དེ་སླེབས་འདུག་ག་འདི། རྒན་ལགས་ཤིང་ཏོག་ཞིག་ཉོ་རོགས། འདི་ལ་ག་ཚོད་རེད། ཀི་ལོ་གཅིག་150། རྒུན་འབྲུམ། ག་ཚོད་རེད། ཁམ་བུ། 350། ཁམ་བུ་སྒོར་མོ་350། 300 ཅན། ག་ཚོད་རེད། སྒོ་ང་ཉོ་ལེན་ད་མང་པོ། ནང་སྒོ་ང་རེད། ནང་སྒོ་ང་རེད། གར་ག 15 15 དེ་ན། སྒོ་ང་ཡག་པོ་འདུག་ནང་སྒོ་ང་རེད་ཁོང་ཚོ་ནང་། ये कितने है अवोकाडो का? अवोकाडो का 100 रुपये में। 80 बोला है ना, पहले लेता है ना। ये बड़ा वाला चाहिए। वो पहले बड़ा है, देखो। ཨོ། ག་ཚོད་རེད། ག་ཚོད་བླུགས། ག་ཚོད་རེད། སྒོ་ང་ཉོས་ད། རྒན་སྒོ་ང་ཉོས། ཨ་ནི་མ་འགྲོ་དེ་གནམ་གཤིས་ཡག་པོ་ཞིག་འདུག་དེ་རིང་། ཨ་ལས་ད་རྒན་སེམས་ཤིག་རྒན་སེམས་ཤུགས་ཤིག་རྒན་སྒོམ་སྐྱོན་གྱི་ཡོད། རྒན་སྒོམ་སྐྱོན་ཤོག་རྒན་སྙན་མོ་ཉོས་ད་དེ། གཟབ་གཟབ་གནང་། རྒན་གཟབ་གཟབ་གནང་། སྒོ་ང་རེད། རྒྱ་གར་ནང་སྒོ་ང་རེད། ཅིག་གཟིགས་དང་ཆ་ཡོད་ད། ཆ་དེ་ནང་ཆ་དེ་བཏང་རྒྱུ་རེད། ལང་ཀ་བི་གའི་ཚལ་བཙོང་ས་རེད་བཙོང་གི་འདུག་དངོས་གནས་རེད་ཤག་ཚོན་མདོག་ར་ཧ། ཕྱི་ལ་སྒོར་མོ་15། ངས་ཕྱེད་ཀ། དངོས་གནས་ཡིན་གྱི་རེད། དེ་འདྲའི་རྫུན་མ་བཟོ་ཐུབ་མ་ར་རྒྱ་གར། སྒོ་ང་ཡིན། རྒན་ཁྱེད་རང་ཆོས། རྫུན་མ་རེད། དེ་ག་འདྲ་ཟེར་བར། རྒྱང་ཤེལ་ཟེར་ཞིག་རྒན། ངས་འཇུ་བ། ཡག་པོ་མི་འདུག་རྒན། རྒན་གཅིག་གཅིག་ཟེར་ཞིག་ཁོ་རང་ཚོ་ནང་རེད་ས་རྒྱ། ག་ཚོད་འདུག་ཡིན། ཡག་པོ་དེ། དེ་གཅིག་རེད་ཁོ་ཚོ། བྱ་རང་ནང་ལ་བཙོ་ནང་ན་ཁོ་ཚོ་པགས་པ་མ་ནག་པོ་ཆགས་ཡོང་ཧ་པོ་ཆགས་ཡོང་། བཙོས་ཡོད་མ་ད་གིན། མ་བཙོས་གྱུར་ད། འདི་ངས་དཀྲུག་ངས། ངས་དཀྲུག་གི། ཆུ་ཆེ་མ་ང་ད་ལྟ་འགྲོ་གི། དཀྲུག་དེ་བཞག་ན། རྒན་ཐོག་ཁ་ལས། དེ་རྒན་མཉམ་པ་ཡོད་དེ་འདུག་མཉམ་པ་གཞན་པ་ཡོད་ད། འདི་ཁ་ཕྱེ་ན་འདི། རྙིང་པ་ག་རེ་འདུག་ཟེར། ཁམ་བུ་གཉིས་པོ་ཡོད་ཀྱི། བོད་ཁམ་བུ་དང་། ལ་དྭགས་ཁམ་བུ་ཟེར་གྱི། རྒན་བཀའ་དྲིན་ཅན་རྙིང་པ་ཁས་ལེན་དང་། རྒན་དྲིན་ཅན། ཤིང་ཏོག་ཆོས་རྒྱལ་ད་ལྟ་ཁམ་བུ་དང་། ཨ་ལས། རེད། སྤྲོ་པོ་བྱུང་སེ། ཁམ་བུ་བྱུང་ཡིན། ང་འགྲོ་ཡིན། འགྲོ་རེད་འཛིན་གྲྭ། སྒོམ་སྦྱང་ག་འགྲོ། འཛིན་གྲྭ་ཡོད་རེད། ཁ་ས་སྒོམ་ཞིབ་རྒྱབ་སྡོད་ད། ཨོ་སི་སི། ད་ཆུ་ཚོད་6་ཕྱེད་ཀ་ཡར་ལངས་འོང་གི། 6་ཕྱེད་ཀ་ནས་ཆུ་ཚོད་9་པ་10་པ་བར་དུ། ནས་ང་ཚོ་བལྟས་བལྟས་བསྡད་རྒྱུན་རིང་པོ་བསྡད་ཐུབ་ཀྱི་འདུག་ཨོ་རེད། རྒྱུན་རིང་པོ་ག་ལོ་བསྡད་ཀྱི་འདུག་ཨ་མ་ཆུ་ཚོད་ཕྱེད་ཀ་ཙམ་རྒྱག་ཆུ་ཚོད་ཕྱེད་ཀ་བསྡད་ཞེ་དྲག་ཡག་པོ་བསྡད་ཡོད། བསྡད་ཐུབ་མི་འདུག་གས། བསྡད་ཐུབ་མི་ཁག་ཡོད་མ། འགྲིག་འགྲོ་ན་ནི་ཡག་ཡག་ཡག་མེད་པོ་བསྡད་ཐུབ་ཀྱི་རེད། ཕྱི་རྒྱལ་དུ་ཞེ་པོ་བསྡད་ཐུབ་ཀྱི་འདུག་ཨ། བོད་བསྟན་ཏོ། ཨ་ལེ་ལེ། གོམས། རྒན་བྱས་ཚར་ཡིན་ད་འོ་སྟེ་རྒན་སྒོ་ང་། བྱ་དེ་བདེ་པོའི་སྒོ་ང་། བྱ་དེ་བདེ་པོའི་སྒོ་ང་རག་གི། བདེ་པོའི་སྒོ་ང་ཆེན་པོ་འདི་འདྲ་རང་ཡོད་མ་རེད། ཆུང་ཆུང་ཡོད་རེད། ཨ་ལེ་ལེ། ཡང་མང་པོ་ཐུག་གོང་ད་དེ་འདྲ་བྱས་སྐོར་རེད། ཨ་ལེ་ལེ། ཆུ་བ་རྫས་རེད། བྱ་པོ་སྒོ་ང་། ཁོང་ཚོ་སླེབས་སོང་ཨ། ངས་ནི་སང་ཉིན་ཚོད་ལྟ་འགྲོ་འགྲོ་ཡིན། ཨོ། ཡང་ཡང་ཅི། ད་འགོ་འཛིན་པ་ཆེན་ཚོ་ད་ཚན་པ། ཚན་པ་དང་། སྒོམ་འཁྲུག་ཉེན་ཞོག་འཁྲུག་ནི་སྨྱོན་པ་ཆགས་ཡོད། བྱང་ཆུབ་སེམས་དཔའ་ཆགས་ཡོད་ཅེས་པ། སྨྱོན་པ་ཆགས་ཡོད། བྱང་ཆུབ་སེམས་དཔའ་རྣལ་འབྱོར་མ། ཨོ་བཟོད་པ་སྒོམ་ཡག་ཡག་པོ་བྱས་སྨྱོན་པ་ཆགས་ཡོད། བཟོད་པའི་ལེའུ་དེ་ཡག་པོ་བྱས། ཨ་ནི་སྐྱིད་པོ་བྱུང་སོང་། ཨོ་ད་ད་ལྟ་འགྲོ་བར་གྱི་ཆུ་ཚོད་2་པ། ཨ་ལས་དེ་ཚོ་སྐྱིད་པོ་འདུག་ཨ། སྐྱིད་པོ་འདུག་ཨོ། ཞྭ་རོལ་ད། ངས་ཞྭ་འོ་གྱོན་འོ། བློ་ལྡན་ལ་ཞྭ་རོལ། ཨ། སང་འཇུ་པ་ཇ་ག་ཅིག་ཅང་དེ། ངས་ལྷ་ལ་ཕུལ། ཨོ་གྱོན། སྒོ་ང་ལྷ་ལ་ཕུལ་གནང་མེད་གི། སྒོ་ང་ལྷ་ལ་ཕུལ་མེད་གི། ལྕགས་ཤང་། གང་ཡིན་མི་ཤེས། རྒན་ང་དྲུང་ད་ཕྱིར་བྱོན། ཨོ་ཨོ། བའི་གི་ག་ལི་ཤོ། ཨོ། རྒན་ལགས་མཇལ་ཚར་ཡིན། ད་མགྲོན་ཁང་སླེབས་སོང་། ཨ་ནི་ཆུ་ཞིག་འཐུང་བྱས་འགྲོ། རྨ་བྱ་སྐད་རྒྱག་དེ་རྨ་བྱ། རྨ་བྱ། རྨ་བྱ་སྐད་ཞུ་ཞིག་རྒྱག་འདུག་འདུག་ལྟ་ན་ནི་མཐོང་ཡ་མི་འདུག་སྐད་སེང་གཅིག་མཐོང་སོང་། ཕིའི་བར་འགྲོ་དེ་ཤི། ཟ་ཉིན་གུང་ལ་ཟ་ཚར་ཡིན། རྒན་ལགས་མཇལ་ཁ་འགྲོ་ཚར་ཡིན། ཚུར་སླེབས། ད་འཛིན་གྲྭ་ཚོགས་ཡ་རེད་ཤག་མུ་མཐུད་ནས་དཔྱད་སྒོམ་དང་འབྲེལ་བའི་སྒོམ་སྒྲུབ་ཚན་རིག་རེད་ཤག Contemplative Science Analytic Meditation། རྒན་ཆ་ཉག་པ་ན་འདུག་གི་ནས་ཅིག་གྲྭ་པ་བྱས། ཨ་ནི་ཁོ་རང་ཆུང་དུས་ནས་སློབ་གྲྭ་ཐོན། ཨ་ནི་ཕྱིས་སུ་ཨ་ནི་ག་ས་སྒོ་མང་གྲྭ་ཚང་ད་ནང་ལྷ་རམས་འཛིན་གྲྭ་གཉིས་པ་སླེབས་ཡོད་རེད། ལྷ་རམས་གཉིས་པ་མཐའ་མ་དེ། ད་ལོ་མཐའ་མ་རྒྱུགས་སྤྲོད་དེ་ཨ་ནི་གལ་ཆེན་པོ་ར། འདི་ནས་གང་ལ་གལ་ཆེན་པོ་ཡིན་གྱི་ཡིན་གྱི་ད་འདི་ལ་ཡང་ཁྱེད་རང་ཚོ་ལ་གལ་ཆེན་པོ་མཐོང་བྱས་ཨ་ནི་ཁོ་རང་དེ་ཅིག་ཡོང་རོགས་བྱས་ཟེར་ལབ་ནས་འོ་དེ་བྱས་ནས་ཁོ་རང་ལ་འབོད་སྐུལ་ཞུ་བ་ནང་བཞིན་ཁོ་རང་དེ་ཡོང་། ཨ་ནི་ཁོ་རང་འདི་ཙམ་མ་ཡིན་པ་ཨེ་མོ་རི་ལ་ཕེབས། ཨ་ནི་ཚན་རིག་དང་དེང་དུས་ཤེས་ཡོན་དང་འདི་ཚོ་ཚང་མ་ལ་མཁས་པ་བྱས། ཨ་ནི་ཁོ་རང་ནམ་རྒྱུན་ང་ས་ལ་དྭགས་ཀྱི་གཞས་ཚིག་འདི་ནས་འདུག་བ། ལ་དྭགས་ཀྱི་གཞས་ཚིག་འདི་ནས་རྩོམ་ཡ་བྱས། ཁོ་རང་ཡང་དཔེ་མཁས་པ་ཡོད་རེད། གཞས་ཚིག་རྩོམ་ཡ་འདི་ནས་དཔེ་མཁས་པ་རེད། མང་པོ་འདི་ན་གཞས་ཚིག་སྐད་གྲགས་ཆེན་པོ་འདི་ནས་རྩོམ་ཡོད་ས་རེད། མང་པོ་ཁྱོད་ཚོ་ཡང་གཞས་བཏང་མཁན་འདི་ནས་ཡོད་ན་ཡང་ཁོ་རང་དེ་བྱས་ཁ་ཤས་ཀྱིས་ཁོ་ལ་ག་རེ་ལབ་དགོས་རེད་ཟེར་ན། ནམ་རྒྱུན་ང་ཚོ་ཐི་རི་ཨི་ཌི་ཡཊ་ལྟ་ཡོད་པ། དེ་ལ་མི་སི་ཊར་ཝང་རུ། ཁོ་རང་ཝང་རུ་ཡི་ལབ་དགོས་རེད། ཨ་ནི་ཚང་མ་ཁོ་རང་གི་ནི་ག་རེ་གསུང་བ་དེ་ཚང་མས་ཀྱི་ངས་བྱས་ནས་དོགས་པ་རོ་ཡིན་ནས་གསུང་རོགས། ཨ་ཡ་དྲི་བ་བཏང་རོགས་བྱས་ཞུ་ཡིན། ལགས་སོ། དེ་འདྲ་འདི་གཏམ་བཤད་འདི་དགོངས་པ་ཚོའི་ངོས་ནས་ང་ཚོ་ཀྱུག་སི་རེད། ཨ་ནི་ད་དཔྱད་སྒོམ་ག་ལ་གི་ཤི་དུས་དེ་དང་འབྲེལ་བྱས་ནས་ང་ཚོ་ཏོག་ཙམ་སྒོམ་རྒྱག་གི་ཅིག་ཐབས་ཤེས་གནང་རོགས་ཅེས་ཞུ་ཡ་ཡིན། དེ་ལྟར་འཛམ་བུ་གླིང་འདི་ནང་ལོགས་ལ་ད་མི་གྲངས་ཀ་བྱས་ན་དཔེ་མང་པོ་ཡོད་ར། ད་དེ་ཚང་མ་ནང་ལོགས་ན་ད་ང་ཚོ་གི་དབྱེ་བ་ཕྱེ་བཞག་པ་ཡིན་ན་ཨ་ནི་ད་རིགས་གསུམ་འདྲ་བོ་ཞིག་རེད། སོ་སོ་ལ་ཉེ་པོ་ཡོད་ས་གི་མི་གཅིག་སོ་སོ་ལ་དགའ་བོ་མེད་ས་གི་མི་གཅིག་ནི་དེ་དཀྱིལ་མ་ནས་བསྡད་མཁན་གྱི་ད་བར་དུ་གི་མི་གཅིག་ར། ད་དེ་གསུམ་གྱི་ནང་ལོགས་ལ་མ་འདུས་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་ཟེར་གྱི་འདུག་ཨ་ནི་ད་སོ་སོ་གི་ད་དང་པོ་སོ་སོ་ལ་བར་དུ་ལ་བསྡད་མཁན་གྱི་མི་ག་ཚོད་ཅིག་འདུག་སོ་སོ་ལ་ད་དགའ་བོ་དང་ད་ཡང་རྐྱེན་དང་དེ་འདྲ་འཕྲད་ནས་ཅིག་སོ་སོ་གི་སྣང་བ་མ་འགྲོ་ས་རེད། མ་དགའ་ས་རེད། དེ་འདྲའི་གི་མི་ཡོད་ཆོག་གི་རེད། ད་དེ་འདྲའི་གི་ཡང་ཅིག་ག་འདྲ་ཅིག་འདུག་སོ་སོ་གི་དེ་ཅིག་དགོངས་པ་བཞེས། ད་ང་རང་ལ་ཊོ་པིག་རག་ཡ་དེ་ད་ཕལ་ཆེར་ཊོ་པིག་མཁྲེགས་ཤོས་དེ་རེད་བ། ཅི་ད་ང་ད་ཉི་མ་ང་ཚོ་སྐད་ཆ་བཤད་དུས་ཁོ་ལ་སྐད་ཆ་ཆུང་ཆུང་ཞིག་ནས་འཕྲོས་རེད་ད། ཅ་ཐུང་ཤོས་ཤིག་རེད་ད། དཔྱད་སྒོམ་ཨེ་ན་ལི་ཊིག་མེ་ཌི་ཊེ་ཤན། ང་དང་རྒན་ངོས་རང་བཟང་པོ་གཉིས་ཀེམ་གསུམ་པ་ལ་བཅར་ཐུབ་པའི་སྐབས་དུས་ཀྱི་སྐད་ཆ་བཤད་པའི་ཞོར་ལ་འདིའི་སྐད་ཆ་དེ་འཕྲོས་སོང་ར། ད་འདིའི་སྐད་ཆ་དེ་འཕྲོས་ནས་འདི་ཊོ་པིག་ཏག་ཏག་དེ་གཅིག་པུ་ངས་གོ་སྐབས་དྲན་ཤག་ད་ཡིན་ནའི་ར་ད། ཡིན་ནའི་ད་ཅེ་ལེན་ཇི་ར་ཨེག་སེབ་བྱས་ནས་ནི་འདུག་ད་དེ་རིང་འདི་ངོ་སྤྲོད་ཞུ་ར། ད་ང་ཚོའི་གི་ད་འདི་སའེན་སི་གི་རི་སར་ཆི་གི་སྒང་ལ་མ་འགྲོ་བའི་སྔོན་དེ་ལ་དང་པོ་ང་ཚོ་སྒོམ་ཟེར་དེ་ག་འདྲ་ཅིག་རེད། ཨ་ནི་དེའི་ཐོག་ཕོན་ཌེ་ཤན་གི་ཚུལ་དུ་རྨང་གཞི་གི་ཚུལ་དུ་ཐོག་ཨ་ནི་ཞུ་དགོས་རེད་བ། དེ་ནང་ནས་ད་ང་ཚོ་སྒོམ་ཟེར་དུས་སྒང་ལ་ད་མང་པོ་ཅིག་གི་བསམ་བློ་ལ་སྒོམ་ཟེར་དུས་སྒང་ལ་ད་ཚོགས་འདུ་བྱས་ཏེ་མའིན་ཌ་ཕུལ་ནེ་སི་རང་མ་གཏོགས་བསམ་བློ་འཁོར་གྱི་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ད་ཐོག་དྲག་གི་རེད། དེ་ཡིན་ན་ཡང་ཕྱི་ལོགས་ལ་མང་པོ་ཅིག་གིས་སྒོམ་ཟེར་དུས་སྒང་ལ་ད་རྩེ་གཅིག་པའི་སྒོམ་མའིན་ཌ་ཕུལ་ནེ་སི་ཟེར་ད་ཡིན་ཤག་ཤག་བྱས་ནས་ར། ད་མང་པོ་ཅིག་གིས་འདི་བསམ་བློ་འཁོར་གྱི་ཡོད་རེད་བ། ད་ཡིན་ན་འདི་རེད་ཀྱི་ཡོད་མ་རེད། ག་ཟེར་ན་སྒོམ་འདི་ལ་སི་པེག་ཊ་རམ་མང་པོ་ཞེ་པོ་ཅིག་ཡོད་རེད། རིགས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་ནས་གཅིག་ད་ལྟ་འཇོག་སྒོམ་ཟེར་དེ་གཅིག་འདི་ཡོངས་གྲགས་ཀྱི་ད་བསམ་བློ་རྩེ་གཅིག་སྒང་ལ་བཞག་ཡ་དེ་གཅིག་ཨ་ནི་འདིའི་སྒང་ལོགས་ལ་ཨེ་ན་ལི་ཊིག་མེ་ཌི་ཊེ་ཤན་དཔྱད་སྒོམ། སོ་སོ་གི་སྒོམ་རྒྱག་དུས་སྒང་ལ་ད་བྱིས་པ་བསྡམས་ནས་འདི་བྱས་འདི་བྱས། ཨ་ནི་ཤར་སྒོམ་ཟེར་དུས་སྒང་ལ་ད་ང་ཚོ་གི་ལྷ་དང་འདི་ནས་མང་པོ་ཞིག་སྒོམ་དུས་སྒང་ལ་ད་གཅིག་གི་ལྷ་གི་དབྱིབས་དང་ཁ་དོག་དང་དེ་འདྲ་མང་པོ་ཞིག་བསམ་བློ་འཁོར་ཡ་ཅིག་ཡོད་ར། དེ་ནས་ང་ཚོ་སྤྱན་རས་གཟིགས་སྒོམ་པ་ཡིན་ན་རེད། སྤྱན་རས་གཟིགས་ཀྱི་ད་ཞལ་ག་འདྲ་ཞིག་འདུག་སྐུ་ག་འདྲ་ཞིག་འདུག་ཁ་དོག་ག་འདྲ་ཞིག་འདུག་ཨ་ནི་དེ་འདྲ་མང་པོ་ཅིག་ཡོད་ར། ད་འདི་ནམ་རྒྱུན་ང་ཚོ་ཤར་སྒོམ་བྱས་ཏེ་མང་ཆེ་ཤོས་ནམ་རྒྱུན་ང་ཚོ་ཚེ་དབང་དང་དབང་འདི་འདྲ་ཟེར་དུས་སྒང་ལ་བླ་མ་གིས་ཨ་ནི་དེ་འདྲ་ཅིག་གི་མོས་པ་གནང་མཛོད་ཟེར་ནས་མང་པོ་ཞིག་གསུང་གི་འདུག་ད་འདི་ང་ཚོ་གི་ད་ཤར་སྒོམ་བྱས་ཏེ་ར། ཨ་ནི་བཟླས་སྒོམ་ཟེར་དུས་ནམ་རྒྱུན་ང་ཚོ་ད་ངག་དང་འདི་འདྲའི་བསགས་ནས་སྒོམ་རྒྱག་ཡ་ཅིག་ཡོད་ར། དེ་ཚོ་ཨ་ནི་ད་ལྟ་སྒོམ་ནང་ལ་ཚུད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་དཔྱད་སྒོམ་མ་རེད་དགོངས་དག་འཇོག་སྒོམ་ཟེར་ཡ་ཅིག་ཡོད་རེད། ད་འཇོག་སྒོམ་དེ་ལ་ཡང་རིགས་མ་འདྲ་བ་དཔེ་མང་པོ་རེད། ད་འདིའི་ནང་ལོགས་ནས་ད་རིགས་གཅིག་འདི་ཨ་ནི་ད་ཨོ་པན་མོ་ནི་ཊ་རིང་ལབ་ཡ་གི་སྒོམ་དེ་རེད། ད་འདིའི་གི་སྒོམ་དེ་ག་རེ་ལབ་པ་ཡིན་ན་ང་རང་ཚོ་གི་ནམ་རྒྱུན་ང་ཚོ་གི་ད་བྷི་རི་ཐིང་མེ་ཌི་ཊེ་ཤན་ལབ་ཡ་འདུག་དབུགས་སྒང་ལ་བསམ་བློ་བཏང་ཡ་ཅིག་ར། ད་དམིགས་པ་ཅིག་བཞག་ནས་ཨ་ནི་འདིའི་སྒང་ལ་སྒོམ་རྒྱག་ཡ་ཅིག་ར། ཕོ་ཀོ་སི་ཞིག་བཞག་ཨ་ནི་འདི་ལ་དོ་སྣང་སྤྲད། ཨ་ནི་འདིའི་སྒང་ལ་ཁོ་རང་ངང་ལ་སེམས་བསྡད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་ད་ལྟ་འདི་འདྲ་བ་བྱེད་ཆོག་པ་ཡིན་ན་འདི་མ་ཡིན་པ་བྱས། དམིགས་བསལ་གྱི་སོ་སོ་གི་ཕོ་ཀོ་སི་འདི་ནས་ཁྱད་མེད་པ་བྱས། བསམ་བློ་འདི་ང་ཚོ་གི་ནམ་མཁའ་ནང་བཞིན་ཅིག་བསམ་བློ་བཏང་། ནམ་མཁའ་ནང་ལོགས་ལ་ད་སྤྲིན་པ་ཡོང་གི་རེད། རླུང་ཡོང་གི་རེད། སྤྲིན་པ་ཡང་འགྲོ་བཞག་གི་རེད། དེ་འདྲ་མང་པོ་ཡོང་གི་རེད། དེ་འདྲའི་ནང་བཞིན་བྱས་ནས་ད་ག་རེ་ཡོང་གི་འདུག་བསམ་བློ་ནང་ལ་ག་རེ་ཤར་གི་འདུག་འདི་ཁོ་རང་ལ་ལྟ་བསྡད་གྲབས་གཅིག་པོ་ཞིག་མ་གཏོགས་ཨ་ནི་འདི་སྒང་ལ་ཇཇ་མེན་ཊ་མ་བྱས་བྱས་ར་འདི་འདུག་ཨ་ནི་ད་ཁོ་རང་ག་རེ་ཡོང་གི་ཡོད་པ་ཡིན་ན་ད་ཡོང་བཅུག་འགྲོ་བཅུག་བསམ་བློ་འདི་འདི་སྒང་ལ་གྷི་རེབ་སི་མ་བྱས་བྱས་འཛིན་མ་བསྡད་བྱས་ར་འདི་རུ། གལ་ཆེན་པོ་ཟེར་གྱི་འདི་ནང་ལོགས་ལ་ད་ག་རང་འདི་འདྲ་བོ་ཞིག་གསུངས་ཡོད་ར། ད་འདི་གི་སི་ལའིཌ་འདི་རྗེས་ལ་བྲིས་ཀྱི་ཡོད་ར། ད་འདི་གི་ཁ་ཐུག་ཁ་ཐུག་མགོ་ལོག་བསྡད་ན་ཡང་ང་ཚོ་ཞེ་དྲག་བ་ལ་འགྲོ་ཐུབ་ས་མ་རེད། ད་དཔྱད་སྒོམ་ཟེར་དུས་ད་འཇོག་སྒོམ་དང་མ་འདྲ་བ་ཞིག་ག་རེ་ལབ་ན་དཔྱད་སྒོམ་ཟེར་དུས་སྒང་ལ་སེམས་རྩེ་གཅིག་པ་ལ་བཞག་ཡོད་ར། རྩེ་གཅིག་པ་ལ་བཞག་མ་གཏོགས་འདི་སྒང་ལ་བསམ་བློ་གཉིས་པ་འདྲ་བོ་དང་གསུམ་པ་བཏང་ཡ་མེད་མཁན་ཅིག་ད་ལྟ་དཔྱད་སྒོམ་འདི་སྤྱིར་བཏང་ཨེ་ཊེན་ཊིབ་སེམས་དམིགས་པ་ལ་གཏད་ཡ་ཡོད་པ་གང་ཞིག་ལ། ད་འཇོག་སྒོམ་དང་མ་འདྲ་བ་དེ་ག་རེ་ཟེར་ན་དཔྱད་སྒོམ་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་ཡ་ཡོད། དཔྱད་པ་བྱས་ཡོད། ད་དཔྱད་པ་བྱེད་ས་གི་གཞི་དམིགས་པ་གཅིག་སྒང་ལ་བསྡད་དགོས་རེད་མ་གཏོགས་ཡང་ཊོ་པིག་དེ་ནས་བརྒལ་ནས་ད་ང་ཚོ་མི་རྟག་པ་སྒང་ལ་བསམ་བློ་བཏང་གི་ཡོད་བཟོ་ཁ་ཐུག་དེ་སྒང་ལ་ཡང་ཀེམ་གསུམ་པ་ལ་ནི་མང་པོ་བསམ་བློ་འཁོར་ན་དེ་འགྲིག་གི་མ་རེད། རེད་བ། ད་མི་རྟག་པ་རང་ངང་ལ་ད་ཁོ་གི་ཡིན་ལུགས་ཡིན་སྟངས་ཚང་མ་ལ་བསམ་བློ་བཏང་ཡ་ཞིག་རེད་བ། དེ་རྒྱུ་མཚན་ལ་བསམ་བློ་བཏང་། དཔྱད་པ་བྱེད་འདོད་ད་མི་ཕར་ཕྱོགས་དེ་དང་ཚུར་ཕྱོགས་གཉིས་ཀ་གི་དཔྱད་པ་བྱེད་འདོད་རེད། ཡིན་ན་ཡང་ད་ལྟ་ང་ཚོས་ཀྱིས་ད་དཔྱད་སྒོམ་བྱས་པའི་སོ་སོ་གཅིག་པོ་བསམ་བློ་བཏང་བ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་རྒྱུ་མཚན་དེ་ལ་སོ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 ་མཉམ་དུ་ཌི་བེཊ་བྱས་ཡོད་ར། སེལཕ་ཌི་བེཊ། སོ་སོས་སོ་སོ་ལ་རྒྱུ་མཚན་དགོས། སོ་སོས་སོ་སོ་གི་འདི་རེད་མ་རེད་ཟེར། དེ་ཅི་རེད། ད་ང་ཚོས་ཀྱིས་ད་རྟགས་གསལ་བཏང་དུས་གང་ལ། ཨ་ནི་ད་རྩ་བའི་རིགས་གཉིས་འདྲ་བོ་ཞིག་བྱེད་དགོས་ར། ཨ་ནི་རྟགས་གསལ་བཏང་མཁན་ཅེ་ལེན་ཇར་བྱེད་མཁན་གཅིག་བྱས། ཨ་ནི་ཌི་ཕེན་ཌར་ཡང་ན་དམ་བཅའ་བྱེད་མཁན་ར། ད་ཁོ་རང་གཉིས་ཀ་གི་ད་ཁོ་གིས་དྲི་བ་དྲིས་ཁོ་གིས་ལན་འདེབས། འདི་བར་དུ་ནས་ཨ་ནི་ཁོ་རང་གཉིས་ཀྱིས་དྲི་བ་དྲིས་ལན་མང་པོ་ཞིག་བྱས་ནས་འདི་ད་ང་ཚོ་གི་ག་རེ་ཟེར་དགོས་རེད། སོ་སོ་གི་ད་དཔྱད་པ་བྱེད་ས་གི་ཡུལ་འདི་སྒང་ལ་ལྟ་རེ་བྱེད་ཀྱི་ཡོད་ར། ཡང་ན་ཆགས་ཀྱི་ཡོད་མ་རེད། ཁ་ཤས་ཅིག་ཀའུན་ཊིང་ཌི་བེཊ། ད་ང་ཚོ་གི་ནམ་རྒྱུན་གྲྭ་ཚང་འདི་ཚོ་ལ་རྟགས་གསལ་བཏང་གི་འདུག་ག་ལ། ད་འཛིན་གྲྭ་ཡར་ཡར་འགྲོ་གི་ར། ད་འཛིན་གྲྭ་སྒང་སྒང་ལ་དེ་ཚོ་མང་ཆེ་ཤོས་ཀོན་ཊེན་ཊི་ཌི་བེཊ་སི་འགྲོ་རེད། ད་ཁོ་དཔེ་ཆ་ནང་ལོགས་ལ་བཤད་བྱེད་དགོས་དེ་གི་གྲངས་ཀ་དང་ང་ཚོ་པ་ཛལ་འབྲི་ག་འགྲོ་ཅིག་ད་འོ་དེ་འདྲ་འགྲོ་བ་རེད། ད་རྙོག་དྲ་མང་པོ་ཅིག་ཁྱེར་ཡོང་ནས་ད་དེ་ཚོ་ཡང་མ་འབྲི་ག་ཅིག་དང་ཅིག་འདི་ནང་ལོགས་ལ་རྒྱུ་མཚན་འགྲོ་བ་དང་ཤ་ར་ཤ་ར་བསམ་བློ་བཏང་ས་ཡོད་མ་རེད། ད་མཛོད་དང་ཡང་ན་ལྷག་པར་དུ་ང་ཚོ་ཨ་བྷི་དྷརྨ་ལབ་ཡ་ཅིག་ཡོད་ར། ད་དེ་ཚོའི་ནང་ལོགས་ལ་དཔེ་ཆ་ནས་བཤད་བཤད་གི་ད་གྲངས་འདྲེན་དང་དབུ་དང་དེ་འདྲ་མང་པོ་ཅིག་ཡོད་ར། དེ་ཚོ་གི་འབྲི་ག་སྒོམ་འབྲི་ག་དང་དེ་འདྲ་མང་པོ་ཅིག་རེད། ཨ་ནི་ད་བ་ལ་ཡིན་པ་ཡིན་ན་ཕར་ཕྱིན་དང་དབུ་མ་རྣམ་འགྲེལ་འདྲ་བོ་ཞིག་ཡིན་པ་ནི་མང་ཆེ་ཚོ་ལོ་ཇིག་རི་ཛན་བེད་སྤྱོད་བཏང་ནས་རྒྱུ་མཚན་བེད་སྤྱོད་བཏང་ནས་ཨ་ནི་རྟགས་གསལ་བཏང་ཅིག་ར་དེ་ཕྱིན་ཅིག་རེད། དེ་འདྲ་ནས་ཤོག་གུ་རྟགས་གསལ་འདྲ་བོ་བཏང་ཅིག་ཡོད་མ་རེད་ད། ཆོས་ར་ཆུ་ཚོད་2-3་ཅིག་དེ་མི་མོ་རེ་རང་ག་ནས་སྐྱེལ་རེད་ད། ར། ད་དེ་འདྲ་ཡོང་དུས་སྒང་ལ་ད་དེ་འདྲ་རྟགས་གསལ་བཏང་དུས་སྒང་ལ་དེ་འདྲ་གི་ད་བསམ་བློ་གི་ཆ་ཤས་མང་པོ་ཅིག་ཀ་ནེག་ཊེཌ་ཆགས་འདུག་ད་འདི་ཨོ་ཝར་བིའུ་འདྲ་བོ་ཞིག་བྱས། ད་འདི་ཟེར་ན་ཡང་ནི་ང་ཚོ་གི་ད་དཔྱད་སྒོམ་དང་འབྲེལ་ཡོད་ཀྱི་ནི་རི་སར་ཆི་གང་ཞིག་ད་དཔྱད་སྒོམ་དང་འབྲེལ་ཡོད་ཀྱི་རི་སར་ཆི་བྱེད་དུས་སྒང་ལ་ད་ང་ཚོ་གི་དཔྱད་སྒོམ་ཟེར་དུས་སྒང་ལ་ཨ་ནི་རིགས་གསུམ་འདྲ་བོ་ཞིག་རིགས་གཉིས་སྐད་ཆ་བཤད་ར། ག་རེ་ཟེར་བ་སོ་སོ་གཅིག་པོ་གི་བསམ་བློ་བཏང་ནས་དཔྱད་སྒོམ་བྱས་གཅིག་དང་། ཨ་ནི་ཡང་རྟགས་གསལ་བཏང་ནས་ཌི་བེཊ་བྱས་ནས་ཨ་ནི་དཔྱད་སྒོམ་བྱེད་སྟངས་ཅིག་གཉིས་ཡོད། ད་འདི་གཉིས་ཀ་སྒང་ལ་ད་རི་སར་ཆི་བྱེད་དགོས་ཅིག་ཡོད། ད་འདིའི་ནང་ལོགས་ནས་ད་རི་སར་ཆི་དང་པོ་དང་གཉིས་པ་གཉིས་པོ་དེ་མང་ཤོས་ག་རེ་ལབ་ན་སོ་སོ་གི་བསམ་བློ་བཏང་ཡ་ཅིག་སོ་སོ་རང་ངོས་ནས་བསམ་བློ་བཏང་ཡ་ཡོད་ར། འདི་བྱས་ཨ་ནི་གསུམ་པ་དེ་ད་ཌི་བེཊ་རྩོད་པ་སྒང་ལ་རི་སར་ཆི་བྱེད་དགོས་ཅིག་ཡོད་ར། མི་ཤིན་འདི་ཚང་མ་མཁྱེན་གྱི་ཡོད་རེད་བ། ཧི་མ་ལ་ཡ་གི་བེད་སྤྱོད་བཏང་། ད་འདི་བེད་སྤྱོད་བཏང་ནས་ག་རེ་ལྟ་ཐུབ་ཀྱི་ཡོད་ལབ་པ་ཡིན་ན་ང་ཚོ་ཀླད་པ་གི་ནང་ལོགས་ཀྱི་པར་དེ་ལྟ་ཐུབ་ཀྱི་ཡོད་རེད། ད་fMRI་འདི་ག་རེ་ལ་ཡག་པོ་ཡོད་ལབ་པ་ཡིན་ན། འདི་རེད་ད། Spatial Resolution་ལབ་ཀྱི་རེད། ཕྱོགས་ཆའི་ས་ཆ། fMRI་འདི་གིས་ཀླད་པ་གི་གནས་ག་བ་གཅིག་ལ་འགྱུར་བ་འགྲོ་གི་འདུག་ཟེར་གྱི་ཡོད་ར། འདི་ལ་ད་ཁོ་དཔེ་ཡག་པོ་ཡོད་ར། ཁོ་གི་པར་འདི་ཡོད་ར། ཀླད་པ་གི་ཕྱོགས་ག་བ་གཅིག་ལ་ནི་སྐྱོན་དང་འགྱུར་བ་ཐེབས་ཀྱི་འདུག་ར། ད་འདི་གི་ས་ཆ་འདི་ག་རེ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ང་ཚོ་གི་ཨི་མོ་ཤན་སི་ཊི་མུ་ལེཊ་བྱེད་ཀྱི་ཡོད་ར། ང་ཚོ་གི་ཚོར་བ་དེ་ཚོ་སྐྱེ་ཡ་ལ་སི་ཊི་མུ་ལེཊ་བྱེད་མཁན་སྐྱེ་བཅུག་མཁན་གྱི་ཀླད་པ་གི་ཆ་ཤས་དེ་འདི་ཆགས་ཀྱི་ཡོད་ས་ར། ཨི་མོ་ཤན་རི་ཌིང་བྱེད་ཀྱི་ཡོད་ར། ཨེམ་པ་ཐི། འོ་དེ་རེད་ཤག་དབང་རྩ་ནང་ལོགས་ལ་འགྱུར་བ་ག་རེ་ཞིག་ཐེབས་ཀྱི་འདུག་ར། འདི་བརྟག་དཔྱད་བྱས་ཅིག་བྱས། ད་བརྟག་དཔྱད་བྱེད་པའི་སྐབས་སུ་ག་རེ་བེད་སྤྱོད་བྱས་རེད། ཐབས་ལམ་ག་རེ་བེད་སྤྱོད་བྱས་རེད་ལབ་པ་ཡིན་ན། EEG་བེད་སྤྱོད་བཏང་རེད་ད། བེད་སྤྱོད་ཧ་གོ་དགོས་རེད་ལབ་པ་ཡིན་ན། ཀླད་པ་གི་ནང་ལོགས་ལ་ནིའུ་རོན་དེ་ཚོ་ཨེག་ཊི་ཝེ་ཊི་ཆགས་ཡོད་ར། འདི་ཧ་གོ་ཐུབ་དགོས། ཡིན་ན་ཡང་འདི་ལ་ད་ལྟ་fMRI་དང་འདི་གཉིས་ལ་ཁྱད་པར་ག་རེ་ཡོད་ལབ་པ་ཡིན་ན་ཁོ་གི་དུས་ཚོད་དེ་ཧ་གོ་དགོས་རེད་ད། དུས་ཚོད་ག་ཚོད་ཅིག་ལ་ཁོ་ག་བ་ཅིག་འདིའི་དུས་ཚོད་དེ་ག་ལ་ག་རེ་ཨེག་ཊི་ཝེ་ཊི་ཆགས་འདུག་ལབ་ཟེར་ནིའུ་རོན་དབང་རྩ། གཞན་པ་དེ་ཡིན་པ་ཡིན་ན་fMRI་འདྲ་ཆ་བཞག་པ་ཡིན་ན་ཀླད་པ་གི་གནས་ག་བ་ཅིག་ལ་ཨེག་ཊི་ཝེ་ཊི་ཆགས་ཀྱི་འདུག་ཟེར་ཟེར། འདི་EEG་ལ་ཁོ་གི་ཁྱད་ཆོས་དེ་ག་རེ་ན་དུས་ཚོད་ག་ཚོད་ཅིག་ལ་ཨེག་ཊི་ཝེ་ཊི་ཆགས་ཀྱི་འདུག་ཟེར་ཟེར། ལས་ཀྱི་གནས་ཤོར་བ། འདི་ཁོ་ཡང་འགུལ་རྒྱག་ཡང་སེ་ཡང་སེ་བཏང་དེ་ན་མཚམས་མཚམས་འདི་ས་ཁུལ་དེ་ཚོ་ཁྲིད་དེ་ཚོ་རྒྱ་ཆེ་ཆེ་cortical reorganization་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་རེད། ཡང་མིན་ན་ཅིག་ཀ་ནེག་ཊིང་བྱེད་སྟངས་ཤོར་བ་རི་ཝ་ཡ་རིང་བྱེད་ཀྱི་ཡོད་ན་རེད། མཚམས་མཚམས་དེ་འདྲའི་དེ་ཚོ་ཡོང་། འཇིགས་སྣང་སླེབས་ཡོང་དུས་ཙམ་པ་ལ་ད་དངོས་གནས་ཅིག་ལུས་ཀྱི་ནང་ལོགས་ནས་ཅིག་སླེབས་ཡོང་གི་ཡོད་ས་རེད་ཟེར་བསམ་བློ་འདི་དྲན་ཡོང་གི་འདུག་བ། རྗེས་ལ་བསམ་བློ་བཏང་བསྡད་དུས་ཙམ་པ་འདི་ཚོ་ཁྲིད་དེ་ཚང་མ་སོ་སོ་གི་བསམ་བློས་བཟོས་རྒྱུ་རེད་དོ། སོ་སོ་གི་བསམ་བློ་གིས་བཟོ་གི་ཡོད་པ་དེ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད། སོ་སོ་གི་བསམ་བློ་གིས་བཟོ་གི་ཡོད་པ་དང་ཨ་ནི་བསམ་བློ་ལ་བརྟེན་ནས་ཨ་ནི་ལུས་ཀྱི་འགྱུར་བ་དེ་ཡོང་གི་ཡོད་པ་ཧ་གོ་ན་ཨ་ནི་བསམ་བློ་ལ་འགྱུར་བ་བཏང་ཡོང་འདུག་སེམས་པ་དེ་ད་ལྟ་ང་ཚོས་ཨེ་ཊེན་ཤན་ཤིཕ་ཊི་བྱེད་ཀྱི་ཡོད་པ་ཡིན་ན་རེད། ཡང་མིན་ན་ཅིག་དང་པོ་ནས་མི་སྒེར་ལ་སི་པཱག་དེ་ད་ཕ་གི་ལ་ཅིག་འཁྲུག་པ་ཆུང་ཆུང་ཞིག་སླེབས་ཡོང་དུས་ཙམ་པ་ངོས་འཛིན་བྱས་བྱས། ད་འདི་སླེབས་ཡོང་དུས་ནས་ཡང་ཁོ་ཐབས་ཤེས་གཞན་པ་བཏོན་བྱས་ནས་ཨ་ནི་ཁོ་འདི་ད་ཅིག་ག་རེ་ཟེར་དགོས་རེད། ཨོ་ཁེ། ཨི་མོ་ཤན་ཅིག་རེད། ཨི་མོ་ཤན་འདི་ཡང་ཁོ་རང་སྐད་ཅིག་སྐད་ཅིག་གི་འགྲོས་འགྱུར་བ་འགྲོ་བྱུང་ངེས་ཅིག་རེད། ད་ངས་འདི་གི་དེ་རིང་ང་འདི་སླེབས་ཡོང་དུས་ཙམ་པ་ལ་ཁོས་ཀྱི་གཟུགས་པོ་གི་ཡ་ལན་དེ་ག་འདྲས་ཤིག་སྤྲད་ཀྱི་འདུག་ཁོས་ཀྱི་བྱེད་ལས་ག་རེ་རེད་ཤག་ཁོས་ང་ལ་གནོད་འཚེ་ག་འདྲས་བྱེད་ཀྱི་འདུག་བསམ་བློ་བཏང་རྗེས་ཁོ་ལ་ཕར་དཔྱད་པ་བྱས་ཡོང་དུས་ཙམ་པ་ལ་ཁོ་རང་བཞིན་རང་བཞིན་གྱིས་ཞི་འགྲོ་ངེས་ཤིག་དེ་འདྲས་ཤིག་ཆགས་ཀྱི་འདུག་ར། ང་རང་སྒེར་གྱི་མྱོང་བ་ཐོག་ནས་ཡིན་པ་ཡིན་ན། དགོངས་དག་ཚིག་གཅིག་དང་པོ་དེ་ལ་ད་ལྟ་དེ་དང་། བྱས་ཙང་ད་བརྗོད་བྱ་ཁག་ཤོས་དེ་རེད། ཡིན་ནའི་འགྲེལ་བཤད་རྒྱག་མཁན་ཡག་ཤོས་དེ་འགྲེལ་བཤད་རྒྱག་རེད། ཨ་ནི་ཡག་པོ་བྱུང་། ཨ་ནི་འདི་ཚོ་ ཚར་ཚན་འདུག་ཨ་རྣམས་ཀྱི་ཤ་ཐོང་དུ་འདི་ཞོགས་ཀས་འདི་སློབ་ཚན་ཉན་ཡ་ཧང་གོར་ས་ཟེར་ན། རྐུབ་བཀྱག་གང་ཟེར་ཅིག་ཉན་ཟེར་ག་རང་བསྡད་འདུག་ཉན་ཡིན་ཟེར། ང་ཚོ་དེ་ག་ཚོད་དེ་འདྲ་ཉན་ཐུབ་མ་རེད། ང་ཚོ་ཡག་པོ་ཡོད་ས་རེད། དེང་སང་གི་ག་ཚོད་རེད། ལོ་ཆུང་བ་ལ་ཨེ་ཊེན་ཤན་དེ་འདྲ་ཡོད་ཡ་དཀོན་པོ་འདུག་བཀྲ་ཤིས་ལགས་སུས་ཆོག་ག་དེ། ང་ཚོ་ཇ་འཐུང་ས་སོང་། ང་ཚོ་འདི་རེད་བ། རུ་ཁག་གི་གྲོས་བསྡུར་བྱས་ནས་རེད་བ། ད་དེ་རིང་ཡང་ང་ཚོ་ཏོག་ཙམ་ཅིག་ག་ལབ་དགོས་རེད། འཛོམས་ཡག་གི་ད་ལྟ་རུ་ཁག་གི་གྲོས་བསྡུར་གྱི་རྣམ་པ་དེ་ཏོག་ཙམ་ཅིག་འགྱུར་བ་འདྲ་པོ་ཞིག་བཏང་ཡིན་རེད་བ། ད་དང་པོ་ང་ཚོ་ག་རེ་ཡིན་ཟེར་དུས་ཙམ་པ་ལ་ཆུ་ཚོད་ཕྱེད་ཀ་ད་དྲི་བ་ལ་ལྟ་གི་ལྟ་གི་ཡིན་རེད་བ། ད་རུ་ཁག་སོ་སོའི་ནང་ལོགས་ལ་ཨ་ནི་དྲི་བ་བྱུང་བཞག་པ་དེ་འདྲས། ཨ་ནི་ཅིག་གི་དྲི་བ་དེ། ལན་དེ། དྲི་བ་དེ་གི་ལན་དེ་ཚང་མ་ལ་ཕན་ཐོགས་ཡོད་སྲིད་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། གལ་ཆེན་པོ་འདུག་བསམ་རྒྱུ་དེ་འདྲས་ཚང་མས་ཀྱི་འདི་དྲི་བ་དེ་དངོས་གནས་ལན་དེ་ཤེས་དགོས་འདུག་བསམ་ཡ་དེ་འདྲས་གཅིག་གི་དྲི་བ་ཡོང་ཆོག་གི་རེད། ད་དེ་མ་ཡིན་པའི་གི་ཡང་དྲི་བ་ཁ་ཤས་ཀྱིས་སོ་སོའི་རུ་ཁག་ནང་ལ་གྲོས་བསྡུར་བྱས་ནས་འདོད་པ་མ་ཚིམ་པ་དེ་འདྲས་ཡོང་ཆོག་གི་རེད། དྲི་བ་གི་ལན་དེ་གི་རེད་བ། འདོད་པ་མ་ཚིམ་པ་དེ་འདྲས་ཡོང་ཆོག་གི་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་རིང་ང་ཚོ་ཆུ་ཚོད་ཕྱེད་ཀ་འདི། ཨ་ནི་དྲི་བ་འདི་རུ་ཁག་སོ་སོའི་ནང་ལ་གང་གལ་ཆེན་པོ་ཡིན་བསམ་པ་འདི་ཚོ་གྲས་དེ་འདི་ནང་ལོགས་ལ་བཏང་བྱས་ནས་དྲི་བ་ལན་རྒྱག་ཡ་དེ་ང་ཚོ་ཚོགས་བཅར་བ་རྣམ་པ་ཚོ་སུས་ལན་རྒྱག་ན་འགྲིག་གི་ཡོད་རེད། ཨ་ནི་ཡང་གཅིག་གིས་སྐུ་ཞབས་དགེ་འདུན་པ་རྣམ་པ་ཚོས་ལན་རྒྱག་ན་འགྲིག་གི་ཡོད་རེད། ཨ་ནི་འདུག་སེ་བྱས་ནས་ང་ཚོ་དང་པོ་ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་བྱས་ནས་བཏང་ཡིན་ད་རེད་བ། དེའི་རྗེས་ལ་ཆུ་ཚོད་ཕྱེད་ཀ་རྗེས་ལ་ད་དུང་དྲི་བ་ཡང་མུ་མཐུད་ནས་དགོས་ས་རེད་བསམ་ན་ང་ཚོ་མུ་མཐུད་བྱས་འདུག་བྱས་ནས་བསྡད་ན་འགྲིག་གི་འདུག་གལ་སྲིད་ཨ་ནི། ད་དྲི་བ་འདི་ད་འདི་འདི་ག་ཟིག་གི་འགྲིག་གི་རེད་བསམ་པ་ཡིན་པ་ཡིན་ན་ང་ཚོ་ད་ལྟ་རུ་ཁག་གསར་བ་ཞིག་འདུག་བ། འདི་ཡིན་ན་རུ་ཁག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ཡོད་རེད་བ། འདི་ཚོ་བྲིས་ཏེ་ཁ་སང་སྔོན་མ་ནང་བཞིན་བྱས་ནས་ཨ་ནི་རུ་ཁག་རུ་ཁག་འཛོམས་བྱས་ནས་ཨ་ནི་དེ་རིང་གི་ཁྲིད་པའི་གི་སློབ་ཚན་འདིའི་སྒང་ལ་ཡ་ཨ་ནི་གྲོས་བསྡུར་བྱས་བྱས་རེད་བ། དེ་ཡིན་ད། དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་སོ་སོའི་རུ་ཁག་ནང་ལ་ད་ཡོད་པ་ཡིན་ན་རེད། སོ་སོ་སྒེར་ངོས་ནས་དྲི་བ་གལ་ཆེན་པོ་འདུག་བསམ་པ་ག་རེ་ཡོད་ན་བཀོད་ན་འགྲིག་གི་ཡོད་རེད། དེ་ལན་དེ་སུས་བརྒྱབ་ན་འགྲིག་གི་ཡོད་རེད། ད་རྣམ་པ་ཚོ་སོ་སོ། གཅིག་གིས་འདི་གི་གོ་བ་འདྲ་བོ་དང་ཏོག་ཙམ་གཅིག་འདི་འདྲས་ཞིག་ཕན་ཐོགས་ས་རེད་བསམ་ཚར་ཡོད་ན། བུ་མོ་ཆུང་ཆུང་གུང་སེང་དང་མཉམ་ཡོང་བ་ལེར་ད། གང་འདི་ཚོང་ཁང་། བཀྲ་ཤིས་བདེ་ལེགས། ཚོང་ཁང་གཉིས་ཅེམ་ད་ཞུ་ཤི་ལེ་ས་ཆི། གང་ལྟར་ཚོང་ཁང་གནས་སྐབས་རིང་ལ་དེ་སྤོས་ན་ཤི། ད་དེ་ད་ཤི། ཅི་ཟེར། མཉམ་པོ་ཉོས་ཚར་ར། སྙིང་རྗེ་མོ་བྱུང་བ། གང་ལྟར་བྱང་རྩེ་ཚོང་ཁང་གཏོར་དང་གསར་པ་རྒྱབ་བཞུགས་ཤག་ཚོང་ཁང་ཕ་གིར་སྤོས་ཤག་གནས་སྐབས་རིང་ག་ད་སྐོར་ར་འགྲོ་འདོད་ད། ད་ང་ཚོ་སླེབས་ཚར་ཡིན་ད། ཁ་ལག་ཟ་འགྲོ་ཤག་བུ་མོ་ཆུང་ཆུང་། ཁྱོད་ཡང་སླེབས་སོང་ཆེ། ཁྱོད་ཡང་ད་རྣམ་རྒྱལ་སླེབས་སོང་ཆེ། སྦེལ་ཀོབ་དེ་སྐད་གྲགས་ཆེ་ཤོས་གཉིས་སླེབས་སོང་། ཝ། ཝ། ཇུན་ད་ཆེ། ཆ་ཐུང་ག་སླེབས་ར་ཁྱོད་ཡང་། ཧའི། དེ་འདྲ་ཏེས་ཏེས་སྒོམ་ཡ་གོམས་གཤིས་བསྟེན་གྱི་ནང་ནས་སྒོམ་རྒྱག་ཡ་གི་གདན་ཆུང་ཆུང་དེ་དགོས་འདུག Meditation cushion དེ་འདི་དྲན་གསོ་བཏང་ཡ་འདྲ་བོ་དེ་འདྲ་ཁ་ཤས་ཕན་གྱི་འདུག་བ། སྒོམ་དེ་དྲན་པ་བརྗེད་འགྲོ་རོ། ཨ་ནི་ཡང་ མཚམས་མཚམས། སངས་རྒྱས་ཆོས་དང་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། ཡང་ཨ་ནི་ང་ཚོ་ད་གཟུགས་པོ་དེ་ཕར་ལྷོད་ལྷོད་བྱས། ང་ཚོ་མདང་དགོང་ཞུས་པ་ནང་བཞིན་བྱས་ནས་རྐང་པ་སྐྱིལ་ཀྲུང་ལག་པ་མཉམ་བཞག་ཡང་ན་ལག་པ་རང་སོར་མར་པུས་མོའི་སྒང་ལ་བཞག་ན་ཡང་འགྲིག་པ། ལག་པ་ག་རེ་ལྷོད་ལྷོད་བྱས་བདེ་བོ་ཡིན་ན་དེ་བཞག་དེ་ནས་སྐེད་པ་ཏོག་ཙམ་ཡར་བསྲིངས། དཔུང་པ་དེ་ཚོ་ཕར་ལྷོད་ལྷོད་བྱས་དབུགས་མ་འགྲིམ་བྱས། ལྷོད་ལྷོད་བྱས་མར་བཞག་ཨ་ནི་ལྕེ་གྱེན་ལ་ཡར་སྦྱར་བས་སོ། དེ་ཚོ་གང་ག་ཤུགས་རྒྱག་སོ་སོ་བྱས། འོ་དེ་འདྲའི་བྱས་བྱས་ད། དབུགས་རིང་པོ་གསུམ་འདུག་སེ་ཡར་འཐེན་དུས། ཞོགས་ཀས་འདྲ་བོ་བྱས་ན་དབུགས་ཡར་འདུག་སེ་འཐེན་དུས་མཁའ་རླུང་གསར་པ་གང་ག་སོ་སོའི་གཟུགས་པོ་ནང་ལ་མར་ཐིམ་སོང་བསམ་བསམ་འདྲ་བོ་བྱས། དབུགས་མར་བཏང་དུས་ཙམ་པ་ཡང་ཅིག་གཟུགས་པོ་ནང་གི་རླུང་བཙོག་པ་གང་ག་མར་ཐོན་སོང་། ཐ་མག་འཐེན་མཁན་གྱི་དུ་བ་མར་ཐོན་པ་ནང་བཞིན་ཐོན་སོང་བསམ་བསམ་འདྲ་བོ་ཅིག་བྱས་ནས། དབུགས་ཡར་འཐེན་དུས་ཡང་མཁའ་རླུང་གསར་པ། ས་ཆུ་མེ་རླུང་གི་ཅིག་བཅུད་གསར་པ་དེ་ཚོ་གང་ག་ལུས་པོའི་སྟེང་ལ་ཡར་སླེབས་ནས་སྟོབས་ཤུགས་འདྲ་བོ་ཅིག་སྐྱེས་སོང་བསམ་པ་དེ་འདྲ་བྱས་ནས་འདི་བྱེད་མཁན་འདྲ་བོ་ཡོང་འདུག་ད་དེའི་རྗེས་ལ་དབུགས་དཔེ་རང་སོ་རང་ལ་བཞག་ནས་གེགས་དགོས་ཀྱི་མ་བྱས་པ་བྱས་ཁོ་རང་ཅིག་རང་སོ་རང་ལ་བཞག་ནས་ཨ་ནི་དབུགས་སྒང་ལ་ཚུར་དམིགས་པ་གཏད་བྱས་ཨ་ནི་ག་ལེ་ལ་མདང་དགོང་ནང་བཞིན་ང་ཚོས་གྲངས་ཀ་རྒྱག་ཡ་དེ་གཅིག་ནས་10བར་ལ་ཡ་ཁ་ནས་མ་ལབ་པ་བྱས་སེམས་ནས་དབུགས་འདུག་སྣ་ཁུང་ནང་ནས་སིར་རླུང་གྲང་ཏིང་ཏིང་བྱས་ཡར་འཛུལ་ནས་དམིགས་པ་ནས་མར་བྱས་ཁོག་པར་འགྲོ་ཡང་མར་བྱས་ཁ་ནས་མར་ཐོན། འདི་ཁོ་རང་སྒང་ལ་དམིགས་པ་གང་གཏད་ཐུབ་འདུག་དམིགས་བསལ་སྣ་ཁུང་གི་རྩེ་ལ་ནར་སི་རི་ཟེར་དེ་འདྲའི་དམིགས་པ་གཏད་ཡ་ལུགས་སྲོལ་འདུག་སྣ་ཁུང་གི་རྩེ་ནས་འདྲ་བོ་ཡར་ཅིག་བྱེད་དུས་ཚོར་བ་ཞིག་སྐྱེ་གི་འདུག་འདི་སྒང་ལ་གཙོ་བོ་འདྲ་ཞིག་གཏད་བྱས་ནས་གྲངས་ཀ་རྒྱག་ཡ་དང་། འོ་འདི་དང་པོ་གྲངས་ཀ་གཅིག་ནས་10བར་ལ་ཡ་ཚར་གསུམ་འདྲ་བོ་ཞིག་བརྒྱབ། ད་རྗེས་མ་ཅིག་གཞན་པ་སྒོམ་རྒྱས་པོ་དེ་འདྲ་མ་ཤེས་ན་ཡང་འདི་དམིགས་པ་གཏད་ཐུབ་ཀྱི་འདུག་ན་གཅིག་ནས་10བར་ཚར་བཞི་ལྔ་དྲུག་དེ་འདྲའི་བར་བརྒྱབ་བསྡད་ན་འགྲིག་གི་རེད། གཙོ་བོ་ཡིད་ལ་བྱེད་པ་ཨེ་ཊེན་ཤན་དེ་གཏད་ཐུབ་ཡག་གི་ཐབས་ཤེས་རེད། ད་ཁོ་ཚོ་རེད། སེམས་ཡེངས་ན་དབུགས་སྒང་ལ་ཚུར་དམིགས་པ་གཏད། ཡང་སེམས་ཡེངས་ན་དམིགས་པ་སྒང་ལ་གཏད་ནས། སྤྱིར་བཏང་ད་དེང་སང་གི་ང་ཚོ་སྒོམ་རྒྱག་སྟངས་བྱས་ན། སྟབས་བདེ་བའི་སྒོམ་བྱས་ཙང་དབུགས་རང་སྒང་ལ་དམིགས་པ་གཏད་ཡིན་ན། རྣམ་རྟོག་མང་པོ་མ་ཡོང་ཡ་བྱས་ནས། ཅིག་སེམས་ཤུགས་ང་ཚོ་སྐབས་སྐབས་ལ་དངངས་འཚབ་ཞུ་ནར་བྷ་སི་བྱས་བསྡད་པ་འདྲ་པོ་འདུག་ཡང་ང་ཚོ་ཅིག་ཞུ་ཌི་པི་རེ་སི་བྱས་བསྡད་པ་དེ་འདྲའི་སྒང་ལ་ཡང་ཅིག་དེ་ཚོའི་སྒང་ལ་བསམ་བློ་མར་བྱས་བྱས་པི་རི་ཛེན་མོ་མེན་ཊི་ཟེར་གྱི་འདུག་ད་ལྟ་བའི་གནས་བབ་སྒང་། བྱས་ཙང་ད་འདི་ཡོང་ཡ་ལ་ཡ་དབུགས་སྒང་ལ་བྱས་དུས་ད་ལྟ་བ་རང་། དེ་ནས་ད་ལྟའི་ཚོར་བ། ད་ང་ཚོ་དོ་དགོང་ཚོར་བ་སྒང་ལ་དེ་ལྟ་ཡིན་ན། ད་ལྟ་སོ་སོའི་གཟུགས་པོ་ལ་ཚོར་བ་ག་འདྲ་ཞིག་འདུག་སྒོམ་བརྒྱབ་བསྡད་དུས་པུས་མོ་ན་གི་འདུག་གས། ཡང་ན་ཅིག་གྲོད་ཁོག་དེ་ཚོ་ཏོག་ཙམ་མ་བདེ་བ་འདྲ་པོ་ཞིག་འདུག་གས། སྐབས་རེ་དེ་མ་བདེ་བ་ཁོ་རང་སྒང་ལ་ཕར་འདུག་སེམས་ར་ཞིག་གཏད་དུས་ག་འདྲས་སེ་མ་བདེ་བ་བྱེད་ཀྱི་འདུག་བ་ཞིག་ལྟ་བའི་བཟོ་འདྲ་བྱེད་དུས་བརླག་འགྲོ་ཉེན་འདྲ་པོ་བྱེད། བྱས་ཙང་ང་ཚོས་དྲན་པ་ཉེར་བཞག་སྒོམ་ལ་ཡོང་དུས། དབུགས་སྒང་ལ་བལྟས་པའི་བཟོ་འདྲ་བྱས་ན་ད་ལྟའི་ལུས་ཀྱི་གནས་བབ། དེ་ནས་ཡང་ཚོར་བ་སྒང་ལ་ལྟ་ཡོང་ན། ད་ལྟའི་གི་ཚོར་བའི་གནས་བབ། ད་ལྟ་སོ་སོ་བསམ་བློ་ག་རེ་འཁོར་གྱི་འདུག་བ་ལྟ་ཡིན་ན། འོ་ད་དེའི་རིགས་དེ་ད་ཐོག་མ་ང་ཚོ་ཅིག་ཆོས་དང་ཅིག་ང་ཚོ་ཆོས་ཀྱི་སྒོམ་གཏིང་ཟབ་པོ་མ་བརྒྱབ་གོང་ལ་ཡང་འདི་ཁོ་རང་སྒང་ལ་བསྡད་ཐུབ་ན་སེམས་ལྷོད་ལྷོད་ཆགས་ཡོང་བ་ཞིག་ཡོང་གི་འདུག་ད་དེ་ནས་སྒོམ་གལ་སྲིད་ཡང་མུ་མཐུད་ནས་ང་ཚོ་ཤར་སྒོམ་འདྲ་བོ་ཅིག་བྱེད་མཁན་ཡིན་ན། ཡང་སྒོམ་བྱེའུ་བྲེལ་བ་ཚ་བོ་དང་ང་ཚོ་དེ་འདྲ་ཡིན་ན་དེ་ག་རང་འགྲིག་གི་རེད། དེའི་ཐད་ལ་དབུགས་མར་ལྷོད་ལྷོད་བཏང་འདུག་ཅིག་བལྟས་ཚེ་དེ་བྱས་ན། ཚོའི་སྐབས་སྐབས་ལ་ང་ཚོ་ཅིག་ལས་ཀ་གལ་ཆེན་པོ་བྱེད་དགོས་ཡ། མི་གལ་ཆེན་པོ་ཐུག་དགོས་ཡ། ཡིག་ཚད་གལ་ཆེན་པོ་བཏང་དགོས་ཡ། གཏམ་བཤད་གལ་ཆེན་པོ་བྱེད་དགོས་ཡ། དེ་འདྲའི་སྐོར་ལ་དེ་ཚོ་ཅིག་བྱེད་ཐུབ་པ་ཡིན་ན་སེམས་ཤུགས་འཚབ་ཡ་དང་དེ་འདྲ་ཡིན་ན་ལྷོད་ལྷོད་ཡོང་ཡ་འདྲ་བོ་ཅིག་ཏོག་ཙམ་ཕན་ཉེན་འདྲ་བོ་ཅིག་འདུག་བྱས་ཙང་ད་དེ་ཚོ་དེང་སང་རྩེད་མོ་རྩེ་མཁན། ཨ་ནི་ཅིག་ཚོང་རྒྱག་མཁན། ལུས་རྩལ་རྩེ་མཁན་གང་ག་ལ་ཡང་ཏོག་ཙམ་ཏོག་ཙམ་ལག་ལེན་བསྟར་ཡ་རྒྱུ་མཚན་དེ་ཡིན་ཟེར་བ། ད་དེ་ནས་ང་རང་ཚོ་ནང་ཆོས་དང་འབྲེལ་བའི་སྒོམ་སྒང་ལ་ཅིག་འགྲོ་བ་ཡིན་ན། སོ་སོའི་དཔྲལ་ཀོག་གི་ཁ་ཐུག་དེ་ནས་ཕར་སོ་སོའི་མདུན་ལ་ཡང་དཔེར་ན་ད་ཅིག་ལྷ་སྒོམ་མཁན་འདྲ་བོ་ཅིག་ཡིན་ན་སྟབས་བདེ་པོ་འདྲ་བྱས་ན། སོ་སོའི་མདུན་དཔྲལ་ཀོག་ཁ་ཐུག་དེ་ནས་ཕར་མཐོ་གང་འདོམ་པ་གང་ཟེར་ཡོད་ས་འདྲ་བོ་ཅིག་ལ་ཡ། ཅིག་པདྨའི་སྡོང་པོ་ཡང་ན་བཞུགས་ཁྲི་ཡག་པོ་འདྲ་བོ་ཡོད་པ། ཁྲི་ཡག་པོ་ཅིག་ཡོད་པ་བསམ་བློ་འདྲ་བོ་ཞིག་བཏང་། དེ་བཞུགས་ཁྲིའི་སྒང་ལ་སོ་སོ་དད་མོས་བྱེད་སའི་གི་བླ་མ་ག་འདྲ་ཡིན་ན་དེ་འདྲའི་འདྲ་བོ་བཞུགས་ཡོད་བསམ་པ། ད་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་སྒོམ་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད། རྒྱལ་བ་རིན་པོ་ཆེ་ལྟ་བུ་ད་བཞུགས། འདི་ན་བཟའ་དེ་ཚོ་དཔེ་ཡག་པོ་མཆོད། དེ་ནས་བྱུང་ན་ཕྱག་གཅིག་ལ་ཡ་ཆོས་འཆད་པའི་ཕྱག་རྒྱ་ཟེར་དུས་ལག་པ་འདུག་སེ་མར་མདུན་ལ་གཅིག་བྱས། དེ་ནས་གཅིག་ལག་པ་གཅིག་ལ་ཡ་པུས་མོ་སྒང་ལ་བཞག་ནས་འཁོར་ལོ་བསྣམས་ཡོད་པ་འདྲ་བོ་ཅིག་དེ་འདྲའི་ཅིག་སུས་བསམ་བློ་བཏང་བྱས་འགྲོ་ཅིག་སོ་སོ་ལ་ཚུར་གཟིགས་བསྡད་ཀྱི་ཡོད་བཟོ་ཅིག་ཐུན་གཅིག་བཞག་འདུག་བ། ད་དེ་འདྲའི་བྱས་ནས་དེའི་བླ་མ་དེ་གི་ཐུགས་ཀ་ལ་ཡང་སྤྱན་རས་གཟིགས་ང་རང་ཚོ་ནམ་རྒྱུན་སོ་སོ་ ཕྱག་བཞི་བློ་ཡུལ་ལ་ཤར་གྱི་ཡོད་ན། སྤྱན་རས་གཟིགས་ཕྱག་བཞི་པ་ཞིག་བསྟན་གྱི་འདུག་བསམ་པ་རེད། སྤྱན་རས་གཟིགས་ཕྱག་ད་གཅིག་བྱུང་ན་ཞལ་ཕྱག་ཆ་ཚང་བློ་ཡུལ་ལ་འཆར་ཐུབ་པ་པར་དེ་འདྲའི་སྔོན་ལ་ལྟ་ཐུབ་ན་ཡག་པོ་ཡོད། དེའི་བཟོ་འདྲ་ཅིག་ཡོད་བསམ་གྱི་འདུག་ད་དེ་འདྲའི་རྗེས་ནས་སྤྱན་རས་གཟིགས་དེ་གི་ཐུགས་ཀ་ལ་ཡི་གེ་ཧྲཱིཿ་ཧ་ར་བཏགས་ཧྲ་གི་གུ་ཧྲི་ཟེར་ཡི་གེ་འོད་ཟེར་འཕྲོ་བསྡད་པ་གསལ་ལྷམ་ལྷམ་ཅིག་ཡོད་བསྡད་པ། འོ་དེ་ལ། ད་དེའི་མཐའ་སྐོར་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་འདུག་སྐོར་ར་རྒྱག་བསྡད་པའི་བསམ་བློ་བཏང་ན་འགྲིག་གི་རེད། ཡི་གེ་བང་བྱས་འཕྲེད་ལ་ཡོད་བསམ་ན་ཡང་འགྲིག་གི་རེད། དེ་ནས་ཡི་གེ་དེ་ནས་འོད་ཟེར་ཚུར་སོ་སོ་ངོས་ལ་འཕྲོས་ཀྱི་ཡོད་བསམ་པ་འདྲ་བོ་བྱས་ནས། རྣམ་པ་འདྲ་བོ་གསལ་ཏིང་ཏིང་འདྲ་བོ་ཡོད། དེ་ནས་ད་མདང་དགོང་ང་ཚོ་བཟླས་པ་བྱེད་ཡ་བྱེད་པ་ཡིད་བཟླས་བྱས་ནས་ཅིག་བྱེད་ཡ་བསམ་བློ་བཏང་ཡིན་ན། ད་མ་ཎི་ཁ་ནས་མ་ལབ་པ་བྱས་བྱས་སེམས་ནས་མ་ཎི་བགྲངས་པ་འདྲ་བོ་བྱས་ན། ཡིད་བཟླས་བྱས་ན། མ་ཎི་འོ་དེ་འདྲ་10་ཟེར་བྱས་པ་1་ནས་10་བར་ཚར་གཅིག་ཚར་གསུམ་ཟེར་བྱེད་ཡ་ཐབས་ཤེས་དང་། དམིགས་པ་བརླག་འགྲོ་འདོད་ན་དམིགས་པ་དེ་ཡོད་བསམ། ཡང་དམིགས་པ་བརླག་འགྲོ་འདོད་ན་དམིགས་པ་དེ་བསྡད་ཡོད། སེམས་གཡེང་འགྲོ་གི་འདུག་ན་ཡང་དམིགས་པ་སྒང་ལ་ཚུར་བཞག་ཅིག་ཨོ་ཡ། ཐ་མ་དེ་ལ་ཡ། ཡི་གེ་དེ་ཚོ་ནས་འོད་ཟེར་འཕྲོས། ད་ཐ་མ་ཡང་ཡི་གེ་དེ་ཚོ་ཕར་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཐིམ། ད་སྤྱན་རས་གཟིགས་དེ་ཡང་བླ་མ་ཕར་ཐིམ། བླ་མ་དེ་ཡང་ཕར་ཅིག་འོད་ཀྱི་རྣམ་པ་འདྲ་བོ་ཞིག་གོང་བུ་འདྲ་བོ་བྱས་ནས་འོད་ཀྱི་རྡོག་རྡོག་ཆུང་ཆུང་ཅིག་ལ་ཅིག་ལ་ཆགས་སོང་བསམ་བྱས། དེའི་འོད་དེ་འདུག་བྱས་བྱས་ག་ལེ་ལ་ང་རང་ཚོའི་ལུས་ལ་ མགོ་ནས་མར་ལུས་ལ་ཐིམ་པ་བྱས་ནས་སྙིང་ག་དང་ཅིག་མར་ཐིམ་སོང་བསམ་བསམ་བྱས། དེ་མར་ཐིམ་པ་དང་མཉམ་དུ་ལྷ་དང་བླ་མའི་བྱིན་རླབས་ཞུགས་སོང་བསམ་པ་བྱས། ཨ་ནི་ལུས་པོ་བདེ་སང་སང་འདྲ་པོ་ཆགས་སོང་བསམ་པ་བྱས། ད་སླར་ཡང་ང་རང་ཚོའི་ལུས་པོ་ལ་སླེབས་ཡོང་དུས་ཡང་དབུགས་སྒང་ལ་ཚུར་དམིགས་པ་ཏོག་ཙམ་བསྟན་ན། ནི་ལུས་ཀྱི་ཚོར་བ་སྒང་ལ་མར་ཅིག་བལྟ་ཡིན་ན། འོ་ཡང་ནི་ཐ་མ་དབུགས་ལྷོད་ལྷོད་བྱས་ཚར་གསུམ་དང་ནི་ལས་ལ་མར་བཞག་བཞག་ན་ཐུབ། ཨོ་ཡ། དེ་ནས་འགྲོ་བྱས་མིག་ག་ལེ་དང་རྐང་པའི་མཛུབ་གུ་དེ་ཚོ་ག་ལེ། ཡ། དེ་ཁོ་ཡ། ལས་ཀ་ཚར་རོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསད་མཁན་འདྲ་བོ་དང་ཁོ་ལ་གནོད་སྐྱེལ་མཁན་འདྲ་བོ་ཅིག་ལས་ཅིག་དངངས་སྐྲག་ཁོ་རང་ང་ཚོའི་བྱིའུ་དང་ཅིག་ཤ་བ་དེ་ཚོ་ལྟ་ཡིན་པ་འདྲོག་ཆོག་ཆོག་པ་ཅིག་ག་རེ་ཟེར་བ་རེད། བྱས་ནས་ག་རེ་བྱས་ནས་ཟེར་ན་ཁོ་ཅིག་དེ་འདྲས་ཀྱི་ད་དངངས་སྐྲག་དང་དེ་འདྲས་གང་ད་ང་ཚོ་དེ་འདྲས་མེད་པ་བྱས་ནས། བཞུགས་ལྷོད་ལྷོད་ཨ་ནི་པའི་སོ་སོ་ལྷོད་ལྷོད་ལུས་བདེ་པོ་དེའི་ནང་ནས་ཀྱང་ཨ་ནི་ཆོས་བྱེད་ཡ་སྒོམ་རྒྱབ་འདུག་སེ་སྐྱིད་པོ་བྱས་བསྡད་ཡ། ཨ་ནི་དེ་ཚོ་ལ་སོ་སོ་ལ་ཡང་རྗེས་སུ་ཡི་རང་ཡིན་ན་ཡང་ད་ཁོ་སྒོམ་རྒྱབ་ནས་ཁོ་ཚོ་ལ་ཡང་ང་ཚོས་ཐུབ་པ་དེ་སྨོན་ལམ་རྒྱབ། ཁོ་ཚོ་ཡང་ཅིག་བདེ་སྐྱིད་ལྡན་པ། ཡག་པོ་འདུག་ད། སང་དངོས་གནས་ཁྱད་མཚར། སྒོམ་གྲུབ་སོང་། སྒོམ་གྲུབ་སོང་། དེ་ད་ལྟ་ཅོ་ཅོ་གིས་རྒྱ་གར་ཀམ་པ་ནི་ལས་ཀ་བྱུང་བ། ངས་རྒྱ་གར་ཀམ་པ་ནི་ལོ་6་ལས་ཀ་བྱས། ཁྱད་པར་ཅི་ཡོད་པ། གཅིག་གིས་བཤད་ན་གཅིག་གིས་བཤད་ཀྱི་བཤད་ན་རྣམ་གྲངས་ཤིག་དང་འགྲོ་མ་རེད་ད། གཅིག་པ་གཅིག་རྐྱང་རེད་ད། འགྲོ་རེད་ད་ཐོན་ཚད་ཐོན་ཚད་ད་བཤད་འོ་ད། ངེད་ཀྱི་དྲི་བ་བཏང་མཁན་དེ་འགྲིག་ཡོད་མེད་ཟེར་ཏེ་དོགས་པ་ཟ་བསྡད་ན་དེ་དོགས་པ་ལ་ལྷག་བཏང་བཞག་འགྲིག་ན་འགྲིག་རེད། མ་འགྲིག་པ་རེད། དྲི་བ་དེ་ཁྱེད་རང་གི་དྲི་བ་ར་དེ་ཤེས་ཀྱི་མེད་ར། དེ་ཤེས་ཀྱི་མེད་ན་དྲི་བ་དེ་འགྲིག་གི་མ་ར། དེ་ཚོད་དེ་ག་མེད་ར། དེ་འདུག་སེ་ད་ལའིཕ་ནང་འགྲོ་དུས་ག་མེད་ར། དྲི་བ་བཏང་བ་ར་མི་མང་ཉན་ནས་ཤི་དགོས་ར། ཁྱེད་ཀྱིས་ཁྱོད་རང་ལ་དཔེ་ཁ་ལག་ལ་ཉིན་མང་པོ་ཅིག་རག་གི་འདུག་ཁྱོད་རང་འདི་བྱེད་འོ་འདི་ཀོ་ལེཇ་ཚར་སོང་ན་འདི་བྱེད་འདི་བྱེད་འོ་ལབ་ནི་ཡོད་མེད། གྲོགས་པོ་ཡོད་མེད། ད་ཀོ་ལེཇ་གི་ཊེ་ནིང་འདྲ་པོ་ཅིག་ཡོད་རེད། ད་འདི་བྱེད་སྟངས་སུ་ར་འདི་བྱེད་ན་ཅིག་རག་གི་རེད་བསམ་ནས་ད་རེ་བ་གི་ད་ཀོ་ལེཇ་ཐོན་ཚར་ར་ལས་ཀ་བྱེད་འོ་ར། དེ་ཡིན་དུས་ཙམ་པ་ད་ཊེ་ནིང་འདི་ལ་འགྲོ་ཡིན། ཁྱོད་འགྲོ་ཡ་མེད། ཨ་ཅག་རྒྱག་གི་འདུག་ལྷན་རྒྱས་ཚོ་སྒོམ་རྒྱག་ཚར་སོང་། དེ་རིང་ཉིན་མོ་དེ་དངོས་གནས་ཀྱི་འཕྲོ་བརླག་མ་ཕྱིན་པའི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། སྐྱབས་མགོན་རིན་པོ་ཆེ་མཆོག་ཐུགས་རྗེ་བཀའ་དྲིན་དང་དགེ་བཤེས་ལགས་རྣམ་པ་ཚོ་གོ་སྒྲིག་གནང་བྱས་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་སེམས་ནང་ལ་མི་བཟང་པོ་ཞིག་བྱེད་དགོས་ཡ་དང་ཨ་ནི་དུས་ཚོད་ཆུད་ཟོས་མ་བཏང་ཡ་གི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། ནང་པ་སངས་རྒྱས་པའི་ཆོས་དེ་ ལྟ་གྲུབ་དེ་ང་ཚོ་ཚང་མ་སྦྱང་དགོས་འདུག་ཨ་ནི་གཟིམ་འཇག་གནང་དགོས། རྗེས་མའི་ལེ་ཚན་ནང་མཇལ་ཡོང་།